བཞག་པའི་དགོས་པ་ཟེར་ཡ་དེ་རེད་ད། ད་རང་མཚན་ཁོ་ན་ཡིན་པ་དགག་པ་ཟེར་ཡ་དེ་ལ་ས་བཅད་གཉིས་འདུག་རང་མཚན་དུ་མི་རིགས་པ་དང་སྒྲ་དོན་དུ་མི་རིགས་པའོ། དང་པོ་ནི་རང་མཚན་དུ་མི་རིགས་པ་ཟེར་ཡ་དེ་ལ་རྩ་བ་བཤད་ན། རང་མཚན་དུ་མི་རིགས་པ་ཟེར་ཡ་དེ་ལ་རྩ་བ་བཤད་ན་ག་རེ་རེད་ད། འོ་ད་འདི་འགྲོ་ཚར་སོང་། ཆོས་དང་ཆོས་ཅན་རྣམ་གཞག་དེ། ཐ་དད་ཐ་དད་མིན་ཅི་འདྲ། དེ་ནི་དེ་ཉིད་དོན་དུ་མ་བརྟགས་པར། འཇིག་རྟེན་ཇི་ལྟར་གྲགས་དེ་ལ། དེ་བཞིན་ཁོ་ན་བརྟེན་ནས་ནི། བསྒྲུབ་བྱ་སྒྲུབ་པ་ཀུན་བྱེད་པ། དམ་པའི་དོན་ལ་འཇུག་བྱེད་ཅིང་། མཁས་པ་རྣམས་ཀྱིས་དཔྱད་པ་ཡིན། དེ་བར་དུ་འགྲོ་ཚར་སོང་། ད་དམ་པའི་དོན་གྱི་དོན་རྣམས་ནི། རང་གི་འབྲས་དང་ཐ་དད་མིན། དེ་ལ་ངོ་བོ་གཅིག་པ་དང་། དུ་མ་བློ་ཡིས་བསླད་པ་ཡིན། དེ་འགྲོ་ཚར་ཡིན་ས་རེད། ཨ་ནི། དམ་པའི་དོན་གྱི་དོན་རྣམས་ནི། རང་གི་འབྲས་དང་ཐ་དད་མིན། འོ་རེད་རེད། དེ་ར་དེ་རེད་ཤག་རྩ་བ་དེ་རེད་ཤག་ད་རྩ་བ་ད་ག་རང་རེད། དེ་ལ་ག་རེ་གསུངས་ཤག་ཟེར་ལབ་ན། རང་མཚན་དུ་མི་རིགས་པ་དེ་ལ། རྫས་ཐ་དད་ལ་ངོ་བོ་གཅིག་པ་དང་། རྫས་གཅིག་ལ་དུ་མའི་ཐ་སྙད་བློ་འཁྲུལ་བ་ཡིས་བསླད་ཅིང་བཏགས་པ་རེད་མ་གཏོགས། ཨ་ནི་དེ་འདྲའི་རྫས་ཐ་དད་ལ་ངོ་བོ་གཅིག་པ་སྣང་བ་དང་། རྫས་གཅིག་ལ་ཨ་ནི་ཐ་དད་དུ་སྣང་བའི་སྣང་བ། ཐ་དད་དུ་སྣང་བའི་བློ་ཡི་སྣང་བ་ལྟར་དུ་གྲུབ་པ་མ་རེད། བློ་ཡི་སྣང་བ་ལྟར་དུ་རང་མཚན་དུ་གྲུབ་པ་མ་རེད། བློ་འཁྲུལ་བ་ཡིས་བསླད་ཅིང་བཏགས་པ་རེད། དང་པོ་མ་འཁྲུལ་བའི་གཟུང་དོན་གྱི་དོན། རྫས་ཐ་དད་རྣམས་ནི་རང་གི་ངོ་བོ་ཉིད་ཀྱིས་འབྲེལ་བ་མེད་པ་ནི། རེད་པ། རྫས་ཐ་དད་དེ་ཚོ་རང་གི་ངོ་བོ་ཉིད་ཀྱིས་མ་འགྲིག་པ་རེད། རྫས་གཅིག་རྫས་ཐ་དད་དུ་ཡོད་མ་རེད། དེ་འདྲ་ཡིན་ཙང་ཨ་ནི་རྫས་ཐ་དད་ལ་ངོ་བོ་གཅིག་པ་སྣང་བའི་སྣང་བ་ལྟར་དུ་གྲུབ་ཀྱི་མ་རེད་ལ། རྫས་གཅིག་ལ་ཨ་ནི་ཐ་དད་དུ་སྣང་བའི་སྣང་བ་ལྟར་དུ་ཡང་གྲུབ་ཡ་ཡོད་མ་རེད། སྣང་བ་ལྟར་དུ་མ་གྲུབ་པ་ཡིན་ཙང་སྣང་བ་དེ་རང་མཚན་མ་རེད། ད་འདུག་ཅིང་རང་མཚན་མི་རིགས་པ་དང་བྱས། ཨ་ནི་རང་མཚན་དུ་མི་རིགས་པ་ཟེར་ཡ་དེ་གཙོ་བོ་དགག་བྱ་དེ་ཡི་གེ་སྤྱི་དང་གཞི་མཐུན། བསྒྲུབ་བྱ་སྒྲུབ་བྱེད་ལ་སོགས་པ་དེ་ཚོ་རེད། དེ་ཚོ་རྟོག་པའི་ཡུལ་ལ་ཐ་དད་དུ་སྣང་བ་ཙམ་ཞིག་རེད་མ་གཏོགས་རྫས་ཐ་དད་དུ་འགྲོ་དགོས་ཀྱི་མ་རེད་གསུངས་ཡ་འདུག་དེ་འདྲ་ཅིག་ཡིན་པ། ད་སྒྲ་དོན་དུ་མི་རིགས་པ་དེ་ལ་ད་འདི་ཏོག་ཙམ་དཀའ་ལས་འདུག་ད་འདི་ག་རེ་ར་ཞིག་ལབ་དགོས་ཀྱི་ཡོད་ན་སྔས་མ་དཀའ་ལས་འཕྲད་སོང་ལ། ད་ལྟ་ཡ་དེ་ཞེ་དྲག་ཧ་གོ་གི་མི་འདུག་འདི་ལ་འདི་འདྲ་རེད། རྩ་བ། དེའི་ཕྱིར་ཁྱད་པར་ཞེས་བྱ་བའི་བྱེ་བྲག་འདི་ནི་བློ་དོན་ལ། དེ་ཉིད་ལ་ཞེན་ལས་ལྡོག་པའི་ཆོས་ཀྱི་བྱེ་བྲག་རབ་ཏུ་བརྟག། བསྒྲུབ་བྱ་སྒྲུབ་པ་རྟོགས་པ་ལ། དངོས་པོ་མཐོང་བ་ཉམས་པའི་ཕྱིར། དེ་བར་དུ་རེད། དེ་གསུངས་དུས་གོང་ལ། རྫས་གཅིག་པོ་དེ་ལ་འདི་ནི་སྤྱིའོ། འདི་ནི་ཁྱད་པར་རོ་ཞེས་བྱ་བའི་བྱེ་བྲག་སོ་སོ་ཐ་དད་པའི་ཆ་འདི་ནི་ཆོས་ཅན། དཔེར་ན་སྒྲ་ལྟ་བུ་གཅིག་ལ་ཡང་ཨ་ནི་འདི་སྤྱི་རེད། འདི་ཁྱད་པར་རེད་ལབ་ཡག་བཟོ་འདྲ་བོ། དཔེར་ན་སྒྲ་དང་ཨ་ནི་ཤ་ཤུག་དུང་སྒྲ་འདྲ་བོ་ཅིག་ལ་བསམ་བློ་བཏང་ན་སྒྲ་དེ་སྤྱི་རེད། དེ་དང་རྫས་གཅིག་པའི་ཆོས་ཨ་ནི་དུང་སྒྲ་དེ་ཁྱད་པར་བྱེ་བྲག་རེད་ལབ་དུས་སྤྱི་དང་བྱེ་བྲག་ཐ་དད་པའི་ཆ་ཅིག་ཡོད་རེད་བ། དེ་འདྲའི་ཐ་དད་པའི་ཆ་འདི་ནི་ཆོས་ཅན། རྟོག་བློ་ལ་སྣང་བའི་དོན་ཁོ་ན་ལ་གནས་ཏེ་སྒྲ་དོན་ཡིན་པའི་ཕྱིར་གསུངས་པ་རེད། དེ་རང་ལུགས་ཡིན་ན་མིན་ན་བསམ་གི་འདུག་དེ་སྔས་མ་དྲི་བ་ཅིག་བཏང་སོང་། རང་ལུགས་རེད་པས་ཟེར་ལབ་སོང་། དེ་རང་ལུགས་ཡིན་ན། སྤྱི་བྱེ་བྲག་ཐ་དད་པའི་ཆ་དང་རྫས་ཐ་དད་པའི་གི་ཆ་དེ་ཚོ་ཨ་ནི་སྒྲ་དོན་ཡིན་ཟེར་ལབ་དུས་ཨ་ནི་འགྲིག་གི་འདུག་བས། སྒྲ་དོན་མ་རེད་བ། དེ་འདྲའི་ཐ་དད་པའི་ཆ་དེ་སྒྲ་དོན་མ་རེད་བ། སྒྲ་དོན་ཟེར་དུས་སྒྲ་སྤྱི་དང་དོན་སྤྱི་ལ་ཟེར་གྱི་ཡོད་རེད། དེ་འདྲའི་བསྒྲུབ་བྱ་སྒྲུབ་བྱེད་ལ་སོགས་པའི་ཐ་དད་པའི་ཆ་དང་རྟོག་བཏགས་གང་ག་སྒྲ་དོན་ཡིན་ཟེར་ན་འགྲིག་གི་མ་རེད་བ། ད་ག་ནང་བཞིན་གྱི་དེ་འདྲའི་བསྒྲུབ་བྱ་སྒྲུབ་བྱེད་ལ་སོགས་པ་དེ་དག་མ་ཡིན་དགག་ཡ་མ་རེད་བ། སྒྲ་དོན་ཡིན་ན་བློ་ཡི་ཞེན་སེལ་ཡིན་དགོས་ཀྱི་རེད། མ་ཡིན་དགག་ཡིན་དགོས་ཀྱི་རེད་ཟེར་འདུག་སེ་བཏང་སོང་དུས་ངས་འདི་ཐལ་བ་བཏང་བའི་བཟོ་འདྲ་བཏང་གི་འདུག་དེ་ཡང་ཐལ་བ་ཡང་བཏང་མི་འདུག་བ། དངོས་གནས་བྱས་ན་རྟོག་བློ་ལ་སྣང་བའི་དོན་ཁོ་ན་ལ་གནས་པར་ཐལ། སྒྲ་དོན་ཡིན་པའི་ཕྱིར་ལབ་ན། ཡང་ཁོ་རང་གི་སྒྲ་དོན་ཡིན་པ་ཁས་བླངས་ཤིང་ཨ་ནི་རང་ལུགས་ལ་རྟོག་བློ་ལ་སྣང་བའི་དོན་ཁོ་ན་ལ་གནས་དགོས་ཀྱི་རེད། ཁོ་སྒྲ་དོན་རེད་འདུག་བ་ཟེར་ཡག་བཟོ་འདྲ་པོ་ཆགས་སོང་ན་འདི་ག་འདྲས་ཤེས་ཀྱི་འདུག་སྒྲ་དོན་ཡིན་པའི་ཕྱིར་ཟེར་ཏེ་ཁྱོད་རང་ཚོ་བསམ་ཚུལ་འདྲ་པོ་ག་རེ་བྱུང་སོང་། དོགས་པ་འདྲ་པོ་གང་བྱུང་། དོགས་གཅོད་འདྲ་པོ་དེ་འདྲས། སྒྲ་དོན་ཡིན་པའི་ཕྱིར་ཟེར་དེ་ལ་རང་ལུགས་རེད་ཟེར་གྱི་འདུག་ཁ་ཅིག་རེད་ཟེར་གྱི་འདུག་གང་མ་བྱུང་། ཡ། སྒྲ་དོན་ཡིན་པའི་ཕྱིར་གསུངས་པ་རེད་དེ། ད་རྫས་གཅིག་ལ་ལྡོག་པ་དུ་མ་དབྱེར་རུང་བའི་རྒྱུ་མཚན་ཅི་ཡིན་ཞེ་ན། ད་འདིའི་སྐོར་ལས་སླ་པོ་རེད་བ། རྫས་གཅིག་ལ་རྫས་དཔེར་ན་ནི་མི་རྟག་པ་ལྟ་བུ་རྫས་གཅིག་ལ་ཡང་ཨ་ནི་ཁོ་རང་གི་ལྡོག་པའི་ཆ་ནས་ཨ་ནི་མི་རྟག་པ་ཆེ་ཤོས། མི་རྟག་པ་ཆེ་ཤོས་ཟེར་ནས་ཆེ་ཤོས་ཆེ་ཤོས་ལ་སོགས་པ་དང་ཨ་ནི་གཅིག་དང་ག་ཟེར་བ་ཐ་དད་ལ་སོགས་པའི་ལྡོག་པ་དུ་མ་དབྱེ་ཆོག་གི་རེད། དབྱེར་རུང་བའི་རྒྱུ་མཚན་ཅི་ཡིན་ཞེ་ན། སྒྲ་ཡི་རྫས་དེ་ཉིད་ལ་ཆོས་ཆོས་ཅན་ལ་སོགས་པའི་ལྡོག་ཆོས་ཀྱི་བྱེ་བྲག་དུ་མ་རབ་ཏུ་བརྟག་ཏུ་རུང་སྟེ། དེ་ཉིད་རིགས་མཐུན་དང་རིགས་མི་མཐུན་གཞན་ལས་ལྡོག་པས་སོ་གསུངས་པ་རེད། སྒྲ་ཡི་རྫས་དེ་ལ་ཆོས་ཆོས་ཅན་ག་རེ་ཟེར་ན། སྐབས་འགའ་ལ་སྒྲ་ཆེ་ཤོས་སོང་། སྐབས་འགའ་ལ་སྒྲ་ཆེ་ཤོས་སོང་། ཨ་ནི་རིགས་མཐུན་རིགས་མི་མཐུན་གཞན་ལས་ལྡོག་པ་ཡིན་ཙང་ཨ་ནི་ལྡོག་ས་དེ་ལ་ལྟོས་ཏེ་ཁྱབ་ཆེ་བའི་སྐབས་དང་ཁྱབ་ཆུང་བའི་སྐབས། དེ་ལ་ལྟོས་ཏེ་ཆེ་ཤོས་དུ་འགྲོ་བའི་སྐབས་དང་ཆོས་ཅན་འགྲོ་བའི་སྐབས་དང་འདུག་སེ་མང་པོ་བྱེད་ཆོག་པ་ཡིན་ཙང་རིགས་མཐུན་རིགས་མི་མཐུན་གཞན་ལས་ལྡོག་པས་སོ་གསུངས། ཆོས་ཆོས་ཅན་རྟོག་པའི་སྣང་བ་ཁོ་ན་ཟད་ན་རང་མཚན་ལ་དབྱེར་མི་རུང་བར་འགྱུར་རོ་སྙམ་ན་འདི་ཡི་རུང་བའི་རྒྱུ་མཚན་བསྟན་ཏེ། འབྱེད་པའི་གཞི་རང་མཚན་ཡིན་ཡང་། དེ་ལ་ཕྱེ་བའི་ཆོས་ཆོས་ཅན་ཐ་དད་པའི་ཆ་བཏགས་ཡོད་དུ་ག་ལ་འགལ་སྙམ་དུ་དགོངས་སོ། རེད་བ། ནི་ཁྱད་གཞི་རང་མཚན་ཡིན་ན་ཡང་དེ་དག་དེ་ལ་ཡང་ཨ་ནི་ཆོས་ཆོས་ཅན་ཐ་དད་པའི་ཆ་དེ་དག་ ཨ་ནི་བཏགས་ཡོད་དུ་འགལ་བ་མི་འདུག་རང་མཚན་ཡིན་ན་ཡང་། ཨ་ནི་དཔེར་ན་བུམ་པ་རང་མཚན་ཡིན་ན་ཡང་བུམ་པའི་ལྡོག་པ་ཨ་ནི་རྟོག་བཏགས་རེད་དེ་འདུག་བ། བུམ་པ་རང་མཚན་ཡིན་ན་ཡང་བུམ་པ་དང་གཅིག་རྟོག་བཏགས་ཡིན་པ་ལ་འགལ་བ་མི་འདུག་དེ་ལྟར་རྟོག་པའི་སྣང་ཡུལ་ཁོ་ན་འདོད་པ་རིགས་པ་དང་འགལ་ཏེ། རྗེས་དཔག་གིས་སྒྲ་རང་མཚན་ལ་མི་རྟག་པ་རང་མཚན་སྦྱར་ནས་འཛིན་པའི་ཕྱིར་ཞེ་ན། འོ་བསྒྲུབ་བྱ་སྒྲུབ་བྱེད་དང་ཨ་ནི་ཆོས་ཆོས་ཅན་ལ་སོགས་པ་དེ་དག་རྟོག་པའི་སྣང་བ་ཁོ་ན་རེད་ཟེར་ལབ་དུས་རིགས་པ་དང་འགལ་བ་རེད། རྗེས་དཔག་གིས་ཨ་ནི་སྒྲ་རང་མཚན་པ་གཅིག་ལ་མི་རྟག་པ་རང་མཚན་པ་སྦྱར་ནས་སྒྲ་མི་རྟག་པ་འཛིན་གྱི་འདུག་བ་ཟེར་ལབ་ན། བསྒྲུབ་བྱ་དང་སྒྲུབ་པར་བྱེད་པ་ལ་རྟོག་པའི་བློ་ཆོས་ཅན། བསྒྲུབ་བྱ་དང་སྒྲུབ་བྱེད་ལ་རྟོག་པའི་བློ་ཆོས་ཅན། ཁྱོད་ཀྱི་སྣང་ཡུལ་རང་མཚན་མ་ཡིན་ཏེ། ཁྱོད་ལ་དངོས་པོ་རང་མཚན་གཟུང་ཡུལ་དུ་བྱས་ནས་མཐོང་བའི་ནུས་པ་ཉམས་པའི་ཕྱིར། རེད་པ། དེ་ཁོ་རང་མཚན་གཟུང་ཡུལ་དུ་བྱས་པའི་ནུས་པ་ཡོད་མ་རེད། རང་མཚན་གཟུང་ཡུལ་དུ་བྱས་པའི་ནུས་པ་ཡོད་མཁན་དེ་ལ་ག་འདྲ་ཅིག་དགོས་ཀྱི་རེད་ཟེར་ལབ་པ་ཡིན་ན། རང་མཚན་ཁོ་རང་རྗེན་ཆར་དུ་མཐོང་དགོས་མཁན་ཅིག་དགོས་ཀྱི་རེད། རྟོག་པ་ཁོ་རང་ལ་རང་མཚན་རྗེན་ཆར་དུ་མཐོང་ཐུབ་ཀྱི་མེད་པ་སོང་ཙང་ཨ་ནི་རང་མཚན་གཟུང་ཡུལ་དུ་བྱས་པའི་ནུས་པ་ཡོད་མ་རེད། དེ་ཡིན་ཙང་ཨ་ནི་བསྒྲུབ་བྱ་སྒྲུབ་བྱེད་ལ་སོགས་པ་རྟོག་པའི་བློ་དེ་གི་སྣང་བ་རང་མཚན་མ་རེད། འོ་འདུག་སེ་གསུངས་རྒྱུ་བྱས། འདི་ཡང་རྟོག་པ་ལ་རང་མཚན་སྣང་བ་དང་། རྟོག་པའི་སྣང་བ་རང་མཚན་མིན་པ་འགལ་སྙམ་པའི་བདེན་གཉིས་ཀྱི་རྣམ་དབྱེ་ལ་མི་མཁས་པའི་སྐྱོན་ཡིན་པས་དེའི་ལན་དུ་མཛད་དོ་གསུངས། རེད་པ། རྟོག་པའི་སྣང་བ་རང་མཚན་མ་རེད། ཡིན་ན་ཡང་རང་མཚན་རྟོག་པ་ལ་སྣང་གི་རེད་ཟེར་དུས་དེ་གཉིས་འགལ་བ་དེ་བྱེ་བྲག་པ་ལ་སོགས་པ་དེ་ཚོས་ཁས་ལེན་དགོས་པ་རེད། བྱེ་བྲག་པ་ལ་སོགས་པ་དེ་ཚོས་ཀྱིས་བུམ་པ་དེ་བུམ་འཛིན་རྟོག་པ་ལ་སྣང་གི་རེད་ཟེར་ལབ་དུས་བུམ་འཛིན་རྟོག་པའི་སྣང་ཡུལ་ཆགས་འགྲོ་གི་རེད་བསམ་གྱིས། ཨ་ནི་བུམ་འཛིན་རྟོག་པ་ལ་སྣང་བ་དེ་དང་བུམ་པ་གཉིས་པོ་དེ་རང་མཚན་ཡིན་ན་ཡིན་མཉམ། ཨ་ནི་རྟོག་བཏགས་ཡིན་ན་ཡིན་མཉམ། འོ་འདུག་སེ་ནི་ཁས་ལེན་དགོས་བསམ་པའི་བསམ་པ་ཅིག་ཡོད་རེད་པ། ད་འདི་ང་རང་ཚོ་ལ་ཡང་བློ་ངོ་ལ་ཧ་ཅང་དཀའ་ལས་ཁག་པོ་འདུག་ད། ང་རང་ཚོའི་བློ་ཡུལ་ཤར་ཡོང་དུས་ཁོང་ལ་ཡ་བུམ་པ་ཟེར་བློ་ཡུལ་ལ་ཤར་ཡོང་དུས་ཁོ་སོ་སོའི་གང་ཤར་བསྡད་ཡ་ད་ག་རང་བུམ་པ་མེད་ན་ག་རེ་ཡིན་བསམ་བསྡད་ཀྱི་འདུག་བ། དངོས་གནས་བཤད་ན་དེ་འདྲའི་བློ་ལ་ཤར་བསྡད་ཡ་དེ་བུམ་པ་ད་མ་རེད་བ། སྔོན་མ་རྒན་རིན་པོ་ཆེས་གསུང་གི་འདུག་དེ་མ་རེད་བ་གསུང་གི་འདུག་ག་རེ་རེད་ཟེར་ལབ་ན། སོ་སོ་ཚོགས་ལ་བསྡད་ཡོད་པ་ཡིན་ན། ཨ་ནི་ཀ་བ་གཅིག་གི་རྩ་ལ་གདིང་བ་དེ་བརྒྱབ། ཨ་ནི་མར་ཐོན། ཕྱི་ལོགས་ལ་མར་ཐོན་སོང་ནི་སོ་སོའི་རྟོག་ངོ་ལ་ཡ་ངས་གདིང་བ་དེ་དེ་ལ་བརྒྱབ་ཡོད་བསམ་བསྡད་ཀྱི་རེད་གསུངས་སོང་། དེ་གལ་སྲིད་དེ་རང་མཚན་ཡིན་པ་ཡིན་ན། ཨ་ནི་གདིང་བ་དེ་གཡུག་ཚར་གཡུག་བཞག་པ་ཡིན་ན། ཨ་ནི་བློ་དེ་སྐྱེ་རྒྱུ་མེད་པ་ཆགས་དགོས་ཀྱི་རེད་དེ། གདིང་བ་དེ་སོ་སོ་མར་འགྲོ་ཚར་བ་དང་ལམ་སང་མི་གཅིག་གིས་འཁྱེར་ནས་ཕྱིན་པ་ཡིན་ན་ཡང་། སོ་སོ་རྗེས་མ་ཡར་སླེབས་ནས་མིག་གིས་བལྟ་ན་མ་གཏོགས་དེའི་བར་དུ་ལ་ཡ་ངའི་གདིང་བ་དེ་ཀ་བ་དེ་འགྲམ་ལ་ཡོད་བསམ་པའི་བློ་དེ་ཤར་བསྡད་ཀྱི་རེད་གསུངས་སོང་། ཡོད་པ་མ་ཟད་སོ་སོ་ཡང་དེའི་སྒང་ལ་བསྡད་ཆོག་པ་ལྟ་བུ་ཅིག་བློ་ཤར་གྱི་རེད། བསམ་བློ་ཅིག་འཁོར་བསྡད་ཀྱི་རེད། སོ་སོ་དེའི་སྒང་ལ་བསྡད་ཆོག་པ་ངས་དེ་ན་བཏིང་བཞག་ཡོད་བསམ་བསྡད་ཀྱི་རེད། དེ་རྟོག་ངོའི་སྣང་བ་རྐྱང་རྐྱང་རེད་མ་གཏོགས་གདིང་བ་ད་གིན་ནས་གཡུག་ཚར་རེད། འོ་འདུག་སེ་བྱས་ནས་རྒན་རིན་པོ་ཆེ་འོ་དཔེ་དེ་འདྲའི་བཞག་ནས་གསུངས་སོང་བ། དེ་འདྲའི་ཡིན་ཙང་ཨ་ནི་འདི་ཡང་ད་ག་རེད། ད་བྱེ་བྲག་པ་ལ་སོགས་པ་དེ་ཚོ་འཁྲུལ་ས་དེ་རེད། དེའི་ལན་དུ་མཛད་དོ་གསུངས། འོ་ན། སློབ་དཔོན་ཕྱོགས་གླང་གིས་གཞན་སེལ་བའི་ཁྱད་པར་དུ་བྱས་པའི་ཁྱད་པར་འཛིན་ཏོ་ཟེར་དུས་ད་འདི་ཨ་ནི། གཞན་སེལ་བའི་ཁྱད་པར་དུ་བྱས་ནས་བྱེ་བྲག་དེ་ཚོ། ཨ་ནི་གཞན་སེལ་བ་ཤིང་མ་ཡིན་ལས་ལོག་པར་ལྟ་བུའི་ཁྱད་པར་དུ་བྱས་ནས་ཤིང་གསལ་རང་མཚན་པ་དེ་ཚོ། ཤིང་མ་ཡིན་ལས་ལོག་པའི་ཁྱད་པར་དུ་བྱས་ནས་འཛིན་གྱི་རེད་གསུངས་དུས་ཤིང་གསལ་རང་མཚན་པ་ན་ཤིང་དང་ཤིང་དུ་སྣང་བྱས་ཤིང་གསལ་རང་མཚན་པ་ན་རང་བཞིན་འདྲེས་པར་སྣང་བའི་སྐད་ཆ་རེད་མ་གཏོགས་ཨ་ནི་དེ། ག་རེ་ཟེར་དགོས་རེད། རང་མཚན་དུ་བསྟན་པ་མ་རེད། ད་འདི་ལ་འདི་ནས་གསུངས་པ་རེད། ཁྱད་པར་འཛིན་ཏོ་ཞེས་བཤད་པ་ཅི་ཡིན་ཞེ་ན། དེ་ཡང་རང་སྤྱིའི་རྣམ་དབྱེ་ལ་མི་མཁས་པས་ནོངས་སོ། ཞེས་སྟོན་པ་ན་རྗེས་དཔག་གི་ཁྱད་པར་རང་མཚན་སྤྱི་དང་འདྲེས་པར་འཛིན་པ་བཤད་པ་འདི་ཡང་རྗེས་དཔག་གི་གཟུང་བྱ་ཆོས་ཅན། རྗེས་དཔག་གི་ཁྱད་པར་ཨ་ནི་བྱེ་བྲག་དེ་ཚོ་ཨ་ནི་རང་གང་ལ་རྟོགས་པའི་སྤྱི་དེ་དང་འདྲེས་པར་འཛིན་ཟེར་དེ་ད་གིན་དེ་རེད་པ། ཤ་ཤུ་ཤིན་ཏུ་འཛིན་པ་ལྟ་བུ་རེད་པ། དེ་འདྲའི་གཟུང་བྱ་དེ་ཡང་ཆོས་ཅན། ཁྱོད་རང་གི་མཚན་ཉིད་དུ་བསྟན་ཏོ་སྙམ་དུ་གཟུང་བར་བྱ་བ་མིན་པར་ཐལ་ཟེར་དུས་སློབ་དཔོན་ཕྱོགས་གླང་གིས་རང་གི་མཚན་ཉིད་དུ་རང་མཚན་ཡིན་པ་བསྟན་གྱི་མ་རེད། དེ་ལྟར་མི་རིགས་པའི་ཕྱིར། ག་རེ་རེད་ཟེར་ལབ་ན། རྗེས་དཔག་གི་གཟུང་བྱ་རང་མཚན་དུ་མི་རིགས་པར་ཐལ། རང་མཚན་གཅིག་པུ་དེ་ནི། སྤྱི་དང་ཁྱད་པར་གྱི་རྣམ་པ་དང་རེད་པ། སྤྱི་དང་བྱེ་བྲག་གི་རྣམ་པ་དང་། ཆོས་ཆོས་ཅན་སོགས་སྤྱིར་ཡང་རང་གི་མཚན་ཉིད་ཀྱི་ངོས་ནས་སོ་སོར་གྲུབ་པ་གཟུང་བྱ་མིན་པའི་ཕྱིར། རེད་པ། ཆོས་ཆོས་ཅན་ལ་སོགས་པ་རང་མཚན་དུ་ཨ་ནི་སོ་སོར་གྲུབ་པ་དེ་ཨ་ནི་ད་ལྟ་རྟོག་པའི་གཟུང་བྱ་མ་རེད། རང་མཚན་དུ་སོ་སོར་གྲུབ་པ་དེ་རྟོག་པའི་གཟུང་བྱ་ཆགས་ནས་རྟོག་པ་རང་མཚན་ག་ས་དེ་ཨ་ནི། ག་ས་རེད། རྟོག་པ་དེ་རྟོག་པའི་སྣང་ཡུལ་དུ་ཆགས་པ་བྱས། ཨ་ནི་རྟོག་པའི་སྣང་བ་རང་མཚན་དུ་ཆགས་པ་ཡིན་ན་དེ་དག་རྫས་ཐ་དད་དུ་གྲུབ་དགོས་ཀྱི་རེད། སོ་སོ་སྣང་བ་ནང་བཞིན་སོ་སོ་ལྟར་དུ་གྲུབ་དགོས་པ་ཡིན་ཙང་དེ་དག་རྫས་ཐ་དད་དུ་གྲུབ་དགོས་ཀྱི་རེད་དེ། རྫས་གཅིག་ལ་ཡང་ཆོས་ཆོས་ཅན་ལ་སོགས་པའི་རྣམ་གཞག་བྱེད་ཆོག་པ་ཡིན་ཙང་ཨ་ནི། རང་མཚན་གྱི་ངོས་ནས་སོ་སོར་གྲུབ་པ་གཟུང་བྱ་མིན་པའི་ཕྱིར། དེ་ལྟར། བྱས་མི་རྟག་སོགས་ལྡོག་ཆོས་ཀྱི་བྱེ་བྲག་སོ་སོ་ཐ་དད་པའི་ཁྱད་པར་མང་པོ་ཟེར་དུས་བྱེ་བྲག་མང་པོ་རྣམས། རང་མཚན་གཅིག་པུ་དེ་ལ་རྟོག་པས་བཏགས་པ་ལ་མ་ལྟོས་པར་རང་གི་མཚན་ཉིད་ཀྱི་ངོས་ནས་གྲུབ་པ་གཟུང་དུ་མི་རུང་བའི་ཕྱིར། རྟོག་པས་བཏགས་ཀྱི་ཨ་ནི་ལྡོག་ཆོས་ཀྱི་བྱེ་བྲག་སོ་སོ་ཐ་དད་པ་དང་ཆོས་དང་ཆོས་ཅན་ལ་སོགས་པའི་རྣམ་གཞག་བྱེད་དགོས་ཀྱི་རེད་མ་གཏོགས་རྟོག་པས་བཏགས་པ་ལ་མ་ལྟོས་པར་རང་མཚན་གྱི་ངོས་ནས་ཨ་ནི་དེ་དག་ཨ་ནི་ཆོས་དང་ཆོས་ཅན་དང་བསྒྲུབ་བྱ་སྒྲུབ་བྱེད་ལ་སོགས་པའི་ཨ་ནི་སོ་སོ་ནས་གཟུང་དུ་རུང་གི་མ་རེད། དེ་གི་ད་འདི་སྒྲ་དོན་དུ་མི་རིགས་པ་ཟེར་ཡ་དེ་ཡིན་པ་རེད། ད་སྒྲ་དོན་དུ་མི་རིགས་པ་ཟེར་ཡ་དེ་གི་ཁྱད་པར་སྤྱི་དང་འདྲེས་པ་འདི་རང་གི་མཚན་ཉིད་གཟུང་བྱ་མིན། དེས་ན་སྤྱི་དང་ཁྱད་པར་གྱི་རྣམ་སོགས་ཅི་ཡང་གཟུང་བྱ་མིན། བྱེ་བྲག་ཁྱད་པར་མང་པོ་རྣམས་དེ་གཅིག་ལ་ནི་མི་རུང་ཕྱིར། དེ་བ་དེ་རེད། ད་དེ་འོ་དེ་ལ་དོན་བསྡུ་བ་ཟེར་ཡ་དེ་རེད། དོན་བསྡུ་བ་དེ་ལ་ཨ་ནི་གསུམ་པ་ནི། སྒྲ་རང་མཚན་དེ་ཟེར་དུས་ད་འདི་ལ་རྩ་བ་བཤད་ན། དེ་ཡི་ངོ་བོ་ཀུན་ལས་ལུགས། དེ་དེ་བཞིན་དུ་རྟོགས་བྱེད་པའི། སྒྲ་ཡོད་མ་ཡིན་རྟོག་པ་ཡང་། གཅིག་ཉིད་དུ་ནི་འགྱུར་ཕྱིར་རོ། ད་དེ་བརྡ་ཡུལ་གསུངས་ཡོང་དུས་ཁོང་བརྡ་ཡུལ་འཁྲུལ་ས་གི་ཨ་ནི་འཁྲུལ་གཞུང་འདྲ་པོ་ད་ད་ལྟ་དེ་ཆགས་ཀྱི་ཡོད་རེད། སྒྲ་རང་མཚན་དེ་ཇི་ལྟར་གནས་པ་དེ་ཁོ་ན་བཞིན་དུ་ཕྱི་ཤུལ་མཐའ་དག་ཕྱི་ཤུལ་ཐམས་ཅད་དུས་གཅིག་ཏུ་རྟོགས་པར་བྱེད་པའི་རྗོད་བྱེད་ཀྱི་སྒྲ་དང་། རྟོག་པ་ཡང་ཡོད་པ་མ་ཡིན་པར་ཐལ། སྒྲ་དེའི་ངོ་བོ་རང་མ་ཡིན་ཤེས་བྱ་ཀུན་ལས་ལོག་པའི་དེ་ཉིད་ཀྱི་གྲངས་དང་མཉམ་པའི་ལྡོག་པ་ཡོད་པའི་ཕྱིར། རེད་པ། ཨ་ནི་སྒྲ་ཁོ་རང་ངོ་བོ་དེ་རང་མ་ཡིན་པའི་ཤེས་བྱ་ཐམས་ཅད་ལས་ལོག་གི་ཡོད་པ་སོང་ཙང་དེ་ཉིད་ཀྱི་ཨ་ནི་རང་མ་ཡིན་པའི་ཤེས་བྱ་དེ་ཉིད་ཀྱི་གྲངས་དང་མཉམ་པའི་ལྡོག་པ་ཡོད་རེད། དེ་ཡོད་པ་ཡིན་ཙང་ཨ་ནི་སྒྲ་རང་མཚན་དེ་ལ་ཇི་ལྟར་གནས་པ་དེ་ཁོ་ན་བཞིན་དུ་ཨ་ནི་ཕྱི་ཤུལ་ཐམས་ཅད་དུས་གཅིག་ཏུ་རྟོགས་པར་བྱེད་པའི་རྗོད་བྱེད་ཀྱི་སྒྲ་ཡང་བརྗོད་ཐུབ་ཀྱི་མ་རེད་ལ་རྟོག་པས་ཡང་རྟོགས་ཐུབ་ཀྱི་མ་རེད། ཕྱི་ཤུལ་པའི་གྲངས་མེད་རེད། དེ་ཡིན་ཙང་ཕྱིས་རྟོག་པས་ག་རེ་བྱས་ནས་འཛིན་དགོས་རེད་ཟེར་ལབ་ན། སྒྲ་དེ་དེ་མ་ཡིན་ལས་ལོག་པར་སྣང་བའི་སྒོ་ནས་སྒྲ་ལ་འཇུག་དགོས་ཀྱི་རེད། དེ་མ་ཡིན་ལས་ལོག་པར་སྣང་བའི་སྒོ་ནས་འཇུག་དགོས་རེད་མ་གཏོགས་འཇུག་ཐུབ་ཀྱི་མེད་པ་ཡིན་ཙང་སྒྲ་དེ་དེ་མ་ཡིན་རྣམ་པ་དེ་མ་ཡིན་ལས་ལོག་པར་སྣང་བའི་སྒོ་ནས་སྒྲ་ལ་འཇུག་པ་དེའི་ཚེ་ན་སྒྲ་ཡི་སྟེང་གི་ལྡོག་པ་དེ་ཉིད་ཀྱི་གྲངས་དང་མཉམ་པའི་དེ་མ་ཡིན་ལས་ལོག་པར་སྣང་བ་ཡང་སྣང་ཐུབ་ཀྱི་མ་རེད་ལ་ཨ་ནི་འཇུག་ཐུབ་ཀྱི་མ་རེད། རྟོག་པ་ཡང་ཡོད་པ་མ་ཡིན་པར་ཐལ། སྒྲ་དེ་ཡི་ངོ་བོ་རང་མ་ཡིན་ཤེས་བྱ་ཀུན་ལས་ལོག་པའི་དེ་ཉིད་ཀྱི་གྲངས་དང་མཉམ་པའི་ལྡོག་པ་ཡོད་པའི་ཕྱིར། ཁྱབ་སྟེ། སྒྲ་རྟོག་ཡུལ་ལ་སྤྱི་ཡི་ཚུལ་ཉིད་དུ་འཇུག་པའི་ཕྱིར་ཟེར་དུས་ཨ་ནི། དོན་སྤྱི་གཟུང་ཡུལ་དུ་བྱས་པའི་སྒོ་ནས་འཇུག་དགོས་པ་ཡིན་ཙང་། ཨ་ནི་དེ་མ་ཡིན་ལས་ལོག་པའི་གྲངས་དང་མཉམ་པ་དེ་ཉིད་ཀྱི་ཨ་ནི་དོན་སྤྱི་གཟུང་ཡུལ་དུ་བྱས་པའི་སྒོ་ནས་འཇུག་ཐུབ་ཀྱི་མ་རེད་གསུངས། ད་དེ་རེད། དེས་ན་དོན་གྱི་རང་གི་ངོ་བོ་གཅིག་ཅེས་པ་ནས་འདིའི་བར་གྱི། རེད་པ། ཡི་གེ་སྒང་ལ་དངོས་པོའི་གནས་ལུགས་སྒྲུབ་ས་གི་འོ་དེ་རེད་པ། ད་འདི་སྤྱི་བསྟན་པ་དང་བྱེ་བྲག་ཏུ་བསྟན་པ་ཟེར་དེ་ནི་མ་ཁ་དུས་ནི་མ། འོ་དོ་ཟེར་དུས་ཅེས་པ་ནས་འདིའི་བར་གྱི་སྒྲ་རྟོག་སྒྲུབ་འཇུག་སྒྲུབ་པ་ཁོ་ན་ལ་འཇུག་པ་བཀག་ཅིང་། སྒྲོ་འདོགས་རྣམ་པར་གཅོད་པའི་གཞན་སེལ་བའི་ཡུལ་ཅན་དུ་འཁྲུལ་དང་བཅས་ཏེ་རྒྱས་པར་བསྟན་ཏོ་ཟེར་དུས་སྒྲ་རྟོག་དེ་དག་སྒྲོ་འདོགས་རྣམ་པར་གཅོད་པའི་གཞན་སེལ་བའི་ཡུལ་ཅན་ཡིན་པ་དེ་འཁྲུལ་དང་བཅས་ཏེ་བསྟན་པ་ཟེར་དུས་འཁྲུལ་ཟེར་དུས་ད་དེའི་འོག་ལ་ཨ་ནི། ད་དཔེར་ན་འདི་འདྲ་ཡོད་རེད་པ། སྒྲ་རྟོག་སྒྲུབ་འཇུག་བཀག་ཡོང་དུས་གོང་ལ་དེ་ནི་སྒྲ་ཡི་རྣམ་དབྱེ་འཐད་མི་འཐད་ཟེར་ཡ་གི་རྣམ་དབྱེ་སྐད་ཆ་མང་པོ་བཤད་བསྡད་ཡ་དེ་ཚོ་དང་གོང་ལ་ད་དེ་འཁྲུལ་དང་བཅས་པ་རེད། རེད་པ། འཁྲུལ་དང་བཅས་ཏེ་རྒྱས་པར་བསྟན་ཏོ། ཡང་། དེ་ཕྱིར་ཆད་པ་ཞེས་བྱ་བའི་ཞེས་པ་ལས་ཀྱང་འཁྲུལ་པ་དང་། ད་འདི། ག་རེ་ཟེར་དགོས་རེད། འདི་སྒང་དེ་ག་རང་རེད། དེ་ཕྱིར་ཆད་པར་ཞེས་བྱ་བའི་བྱེ་བྲག་འདི་ནི་བློ་དོན་ལ་ཟེར་ཡ་དེ། ཨ་ནི། འདི་ཡིན་པ་ཡོད་དེ། བྱས་ཙང་ངས་འདི་དཀའ་ལས་ཁག་པོ་འདུག་ཟེར་དེ་ཟེར་འདི་ག་དུས་དེ་རེད་ཤག་རྫས་གཅིག་པོ་འདི་ལ་འདི་ནི་སྤྱིའོ། འདི་ནི་ཁྱད་པར་རོ་ཞེས་བྱ་བའི་བྱེ་བྲག་སོ་སོ་ཐ་དད་པའི་ཆ་འདི་ནི་ཆོས་ཅན། རྟོག་བློ་ལ་སྣང་བའི་དོན་ཁོ་ན་ལ་གནས་ཏེ་སྒྲ་དོན་ཡིན་པའི་ཟེར་གྱི་འདུག་བ། དེ་ཕྱིར་ཆད་པར་ཞེས་བྱ་བའི་བྱེ་བྲག་འདི་ནི་བློ་དོན་ལ་ཟེར་ཡ་གྱི་འདུག་བ། འོ། དེའི་ཁ་ཐུག་ནས་མར་འཕྲོས་ཀྱི་ཨ་ནི་སྤྱི་དང་ཁྱད་པར་དང་ཨ་ནི། རྟོག་བློ་ལ་སྣང་བའི་དོན་ཁོ་ན་ལ་གནས་མི་གནས། ཨ་ནི་རྟོག་བློ་ལ་སྣང་བའི་དོན་ཁོ་ན་ལ་གནས་ཀྱི་ཡོད་ན་བརྡ་བཞག་ས་དེ་ཨ་ནི་རང་མཚན་ཁོ་ན་ཡིན་པ། ཡང་ན་སྤྱི་མཚན་ལ་བརྡ་རྒྱག་གི་ཨ་ནི་གཞན་སེལ་ལ་བརྡ་རྒྱག་གི་ཡོད་པ། རང་མཚན་ཁོ་ན་ལ་བརྡ་རྒྱག་གི་ཡོད་ཟེར་དུས་འོ་འདུག་ཟེར་ནས་སྐད་ཆ་ཞིག་ཡོང་གི་ཡོད་ས་རེད། དེ་བཞིན་ནི་དེ་ནི་མ་ཨ་ནི་བརྡ་ཡུལ་འཁྲུལ་སྟངས་ཤིག་བཤད་ཀྱི་ཡོད་ས་རེད། ཞེས་པ་ལས་ཀྱང་འཁྲུལ་པ་དང་དེ་བསམ་བློ་ཅིག་བཏང་དང་ད་དེ་ཞེ་དྲག་ཡག་པོ་གོ་གི་མི་འདུག་ད་དེ་དེ་བཞིན་དུ་རྟོགས་བྱེད་པའི་སྒྲ་ཡོད་མ་ཡིན་ཞེས་པ་ཡང་མི་རིགས་ཏེ་ཟེར་དུས་དེ་གོ་གི་འདུག་ཡག་པོ། དེ་དེ་བཞིན་དུ་རྟོགས་བྱེད་པའི་སྒྲ་ཡོད་མ་ཡིན་ཞེས་པ་ཡང་མི་རིགས་ཏེ། རང་མཚན་ཁོ་ན་ལ་སྒྲ་སྦྱར་བའི་ཕྱིར་ཞེས་པའི་ལན་དུ་གཞུང་འོག་མ་རྣམས་འབྱུང་བས། གཞུང་འོག་མ་བརྡ་ཡུལ་གྱི་གཞུང་དེ་ཚོ་རེད། རེད་པ། ག་རེ་ཟེར་ན། དེ་དེ་བཞིན་དུ་རྟོགས་བྱེད་པའི་སྒྲ་ཡོད་མ་ཡིན་ཟེར་ལབ་དུས། ནི་སྒྲ་རང་མཚན་དེ་ཇི་ལྟར་གནས་པ་དེ་ཁོ་ན་བཞིན་དུ་ཕྱི་ཤུལ་ཐམས་ཅད་དུས་གཅིག་ཏུ་རྟོགས་པར་བྱེད་པའི་རྗོད་བྱེད་ཀྱི་སྒྲ་དང་རྟོག་པ་ཡོད་པ་མ་རེད་ཟེར་དུས། དེ་ལ་ཡང་སྒྲ་ཡོད་པ་མ་ཡིན་ཞེས་པ་ཡང་མི་འཐད་པར་ཐལ། རེད་པ། སྒྲ་ཡོད་མ་ཡིན་ཟེར་ཡ་དེ་མི་འཐད་པར་ཐལ། རང་མཚན་ཁོ་ན་ལ་སྒྲ་སྦྱར་བའི་ཕྱིར་ཟེར་ནས་བཤད་ཡོང་དུས་གོང་ལ་རང་མཚན་ཁོ་ན་ལ་སྒྲ་སྦྱར་ན་ཨ་ནི་བརྡ་ཡི་རྣམ་གཞག་དོན་མེད་པ་ཆགས་ཀྱི་རེད། དེ་འདྲ་ཡིན་ཙང་འགྲིག་གི་མ་རེད་གསུངས་ཀྱིས་ཨ་ནི་རྩོད་སྤོང་དུ་བྱེད་པ་དེ་མ་གི་བརྡ་ཡུལ་ག་དུས་ལ་ཡོང་གི་ཡོད་རེད། བརྡ་སྦྱོར་བའི་ཞེས་པའི་ལན་དུ་གཞུང་འོག་མ་རྣམས་འབྱུང་བས། བསྡུ་ཚིག་དོན་བསྡུའི་ཚིགས་བཅད་འདི། བརྡ་སྦྱོར་ཚུལ་རྒྱས་པར་སྟོན་བཞེད་ནི། གཞུང་འོག་མའི་རྩོད་པའི་སྐབས་འབྱེད་པའི་ཕྱིར་ཡང་བཀོད་དོ། ད་ལྟ་དེ་རེད། རེད་པ། དེ་ཅི། ད་ལྟ་དེ་ཐ་མ་ཐ་མ་དེ་ལ། དེའི་ངོ་བོ་ཀུན་ལས་ལུགས། དེ་དེ་བཞིན་དུ་རྟོགས་བྱེད་པའི། སྒྲ་ཡོད་མ་ཡིན་རྟོག་པ་ཡང་། གཅིག་ཉིད་དུ་ནི་འགྱུར་ཕྱིར་རོ་ཟེར་ཡ་དེ་བསྡུ་ཚིག་རེད། དེ་འདྲའི་བསྡུ་ཚིག་དེ། ཨ་ནི། གཞུང་འོག་མའི་རྩོད་པའི་སྐབས་འབྱེད་པའི་ཕྱིར་དུ་བཀོད་པ་ཡིན། བརྡ་བཞག་ཚུལ་རྒྱས་པར་འཆད་སྟོན་བཞེད་ནི། གཞུང་འོག་མའི་རྩོད་པའི་སྐབས་འབྱེད་པའི་ཕྱིར་དུ་བཀོད་པ་ཡིན་གསུངས་ཏེ་བྱས། གཞུང་དེ་དག་སྒྲ་རྟོག་སྒྲུབ་པ་ཁོ་ན་ལ་འཇུག་པ་འགོག་པ་རྩོད་སྤོང་དང་བཅས་པ་དང་། གཞན་སེལ་བ་ལ་འཇུག་པ་སྒྲུབ་པ་རྩོད་སྤོང་དང་བཅས་པ་འདུས་སོ། ཟེར་བ་དེ་རེད་ད། ད་དེ་གི་ཤིང་འཛིན་རྟོག་པ་ཟེར་ད་ནམ་རྒྱུན་ལབ་བསྡད་ཡ་དེ་ཨ་ནི་རོ་རོ་འདྲ་བོ་ཞིག་ང་ཚོས་ཕྱིན་སོང་ང་། ད་གཙོ་བོ་གཙོ་བོ་ད་ལྟ་དེ་བ་ལ་ཡ་ཁོ་དོགས་པ་འདུག་ཟེར། ད་ཚིག་མཁྲེགས་པོ་དེ་ཚོ་ཡོད་ས་གི་རིགས་དེ་ཚོ་ལ་ཡ་བསམ་བློ་རེ་བཏང་། ཨ་ནི་རྩོད་པ་རེ་རྩོད། ད་ག་རང་འབྲི་རྒྱུ་བྱེད། འོང་ཞེས། ད་གསུམ་པ། ཨ་ནི་བརྡ་ཡི་ཡུལ་གཏན་ལ་དབབ་པ་ལ་གསུངས་དེ་རེད། རེད་པ། ད་སྒྲུབ་པ་ཁོ་ན་བརྡ་ཡི་ཡུལ་ཡིན་པ་དགག་པ་དང་། གཞན་སེལ་བརྡ་ཡི་ཡུལ་དུ་སྒྲུབ་པ་དང་། སྤྱི་དོན་གཞན་བཀག་པ་མི་འཐད་པའི་རྩོད་སྤོང་ངོ་གསུངས། ད་དང་པོ་ལ། རེད་པ། སྒྲུབ་པ་ཁོ་ན་བརྡ་ཡི་ཡུལ་ཡིན་པ་དགག་པ་དེ་ལ། ཨ་ནི་དེ་མིན་བཅད་པ་ལ་མི་ལྟོས་པའི་སེལ་བ་རྐྱང་པ་མི་རུང་ཟེར། རེད་པ། ད་ དེ་མ་ཡིན་པ་རྣམ་པར་བཅད་པ་ལ་མི་ལྟོས་པ། ཨ་ནི་གསལ་བ་རྐྱང་པ་བརྡ་ཡི་ཡུལ་དུ་མི་རུང་། ད་དེ་ཚོ་ཕྱི་རོལ་པའི་འདོད་པ་ཁ་ཤས་ཅིག་གི་ཐོག་ནས་ཡང་ཁ་ཤས་ཀྱིས་སྤྱི་ལ་རྒྱག་གི་ཡིན་གསུང་གི་ཡོད་རེད། ཁ་ཤས་ཀྱིས་གསལ་བ་རང་མཚན་ཁོ་ན་ལ་རྒྱག་གི་ཡིན་གསུང་གི་ཡོད་རེད། ཁ་ཤས་ཀྱིས་སྤྱི་དང་བཅས་པའི་གསལ་བ་བརྡ་ཡི་ཡུལ་དུ་རྒྱག་གི་ཡིན་གསུང་ཡོང་དུས་དེ་ཚོ་ཕར་མཐའ་གཞན་བཀག་པའི་རིགས་པའི་ཚོད་འདྲ་པོ་ཞིག་ནས་རིམ་པ་བཞིན་དུ་བཀག་ཡོང་དུས་དེ་མིན་བཅད་པ་ལ་མི་ལྟོས་པའི་གསལ་བ་རྐྱང་པ་མི་རུང་། ཨ་ནི་བརྡ་ཡི་ཡུལ་དུ་མི་རུང་བྱས། ཨ་ནི་སྤྱི་རྐྱང་པ་ཡང་བརྡ་ཡི་ཡུལ་དུ་མི་རུང་བྱས། ཨ་ནི་དེ་མ་ཚད་སྤྱི་དང་བཅས་པའི་གསལ་བ་ཡང་བརྡ་ཡི་ཡུལ་དུ་མི་རུང་བའོ་བྱས། དང་པོ་ལ། རེད་པ། མཐའ་བཅད་པ་དང་ཚིག་དོན་གཉིས་བྱས། དང་པོ་མཐའ་བཅད་པ་དེ་ལ་གཞན་གྱི་ལུས་དང་དེས་སུན་དབྱུང་བ་དང་རང་གི་ལུས་གསུམ་བྱས། ད་དང་པོ། གཞན་ལུགས་དེ་ལ་ཨ་ནི་གྲངས་ཅན་གྱི་ལུགས་དང་ཨ་ནི་བྱེ་བྲག་པའི་ལུགས་གཉིས་བྱས་ནས། ད་དང་པོ་གྲངས་ཅན་གྱི་ལུགས་ལ་ཡ། གྲངས་ཅན། དངོས་པོ་རྣམས་ཀྱི་གནས་ལུགས་དང་དོན་དམ་པ་དང་རང་བཞིན་ཞེས་བསྙད་པའི་གཙོ་བོ་དེ་ཉིད་སྤྱིར་འདོད་ལ། རེད་པ། ཨ་ནི་གྲངས་ཅན་གྱི་དངོས་པོ་རྣམས་ཀྱི་གནས་ལུགས་ཟེར་ན་འདྲ། དོན་དམ་བདེན་པ་ཟེར་ན་འདྲ། ཨ་ནི་རང་བཞིན་ཟེར་ན་འདྲ། གང་ཅི་ཨ་ནི་གཙོ་བོ་དེ་ཨ་ནི་སྤྱིར་འདོད་ཟེར་ལབ་དུས། དེའི་སྐབས་སུ་སྤྱི་གཙོ་བོ་ཟེར་ཡ་དེ་ད་ཨ་ནི་རང་བཞིན་དང་གཙོ་བོ་དོན་དམ་བདེན་པ་དེ་ཨ་ནི་སྤྱི་གཙོ་བོ་ཁས་ལེན་གྱི་རེད། གཙོ་བོ་དེ་ཉིད་སྤྱིར་འདོད་ལ། དེ་སྒྲུབ་པའི་གཏན་ཚིགས་ལྔ་གྲངས་ཅན་རང་གི་གཞུང་ལས་བཀོད་དེ། རེད་པ། སྤྱི་གཙོ་བོ་ཡོད་པར་སྒྲུབ་པའི་གཏན་ཚིགས་ལྔ་གྲངས་ཅན་རང་གི་གཞུང་ལ་བཀོད་བཞག་གང་འདྲ་ཞིག་བཀོད་བཞག་ཟེར་ན། ཁྱད་པར་ཚེ་བཞིའི་རྗེས་འགྲོའི་ཕྱིར། ནུས་པའི་སྒོ་ནས་འཇུག་པའི་ཕྱིར། རྒྱུ་དང་འབྲས་བུའི་དབྱེ་ཡོད་ཕྱིར། འཇིག་རྟེན་སྣ་ཚོགས་དབྱེར་མེད་ཕྱིར། མི་གསལ་བ་ཡི་རྒྱུ་ཡོད་དོ། ད་དེ་ལ་སྤྱི་གཙོ་བོ་ཟེར་ནས་ང་ཚོས་ད་རང་བཞིན་ཟེར་ཡ་དེ་རྒྱུ། རེད་པ། རྩ་བའི་རང་བཞིན་ཟེར་ཡ་དེ་རྒྱུ་བྱས། ཨ་ནི་རྣམ་འགྱུར་རྣམས་འབྲས་བུ་བྱས། དེ་འདྲའི་རྒྱུ་འབྲས་གཉིས་ལ་མུ་བཞི་བཞག་རྒྱུ་འབྲས་གཉིས་ཀ་གང་ཡང་མ་ཡིན་པ་དེ་ལ་ཨ་ནི་སྐྱེས་བུ་ཁོ་རང་བཞག་སྐྱེས་བུ་དེ་ཤེས་པ་བྱས། ཤེས་པ་དེ་ལ་སྐྱེས་བུ་ཡིན་པས་ཁྱབ་པ་བྱས། སྐྱེས་བུ་མ་ཡིན་པའི་ཤེས་བྱ་24་དེ་བེམ་པོ་བྱས། ཚང་མ་བེམ་པོ་བྱས། འདུག་སེ་བཞག་གི་ཡོད་རེད་བ། ད་དེའི་ནང་ནས་གཙོ་བོ་སྐྱེས་བུ་དེ་གི་འདོད་དོན་སྒྲུབ་ནས་རྣམ་འགྱུར་རྣམས་སྤྲོ་བ་བྱེད་མཁན་དེ་སུ་རེད་ཟེར་ལབ་ན། སྐྱེས་བུ་ཁོ་རང་བྱེད་པ་ཐམས་ཅད་དང་བྲལ་ཏེ་ཡོད་པ་བྱེད་དུས་ཨ་ནི་ཁོ་ག་རེ་ཟེར་ན། རྒྱུ་ཡང་མ་ཡིན་པ་འབྲས་བུ་མ་ཡིན་པ་བྱས། དེ་སྐྱེས་བུ་ལ་རོགས་བྱས་ནས་ཕར་རྣམ་འགྱུར་གྱི་ཚོགས་རྣམས་སྤྲོ་བ་བྱེད་མཁན་འདྲ་པོ་དེ་རང་བཞིན་བྱས། དེ་འདྲའི་རང་བཞིན་དེ་ཡོད་པར་སྒྲུབ་པའི་ད་རྟགས་ལྔ་བཀོད་པ་རེད། རྟགས་ལྔ་པོ་དེ་གི་དོན་དག་དེ་ལ་ཁྱད་པར་ཚེ་ཕྱིའི་ཟེར་ལབ་དུས། དངོས་པོ་ཁྱད་པར་ཅན་རྣམས་ལ་ཚེ་ཡོད་པའི་ཕྱིར། རེད་བ། དངོས་པོ་ཁྱད་པར་ཅན་རྣམས་ལ་ཚེ་ཡོད་པའི་ཕྱིར་གཅིག་བྱས། རྗེས་འགྲོའི་ཕྱིར་ཟེར་ལབ་དུས་ཨ་ནི། གསལ་བ་ནང་ཕན་ཚུན་ཟེར་ན་འདྲ། ཨ་ནི། སྤྱི་དང་གསལ་བ་ཨ་ནི་ཕན་ཚུན་རྗེས་སུ་འགྲོ་བའི་ཕྱིར། གསལ་བ་ནང་ཕན་ཚུན་མིན་ཟེར་མ་རེད། སྤྱི་དང་གསལ་བ་ཕན་ཚུན་རྗེས་སུ་འགྲོ་བའི་ཕྱིར། ད་ཤར་ད་ག་ནང་བཞིན་གྱི་ནུས་པའི་སྒོ་ནས་འཇུག་པའི་ཕྱིར་ཟེར་ལབ་དུས་རྒྱུ་དུ་མའི་འབྲས་བུ་གཅིག་སྐྱེད་པའི་ནུས་པ་མཐོང་བའི་ཕྱིར། རེད་བ། རྒྱུ་མང་པོ་གཅིག་གིས་འབྲས་བུ་གཅིག་སྐྱེད་པ་ལ་ཨ་ནི་སྤྱི་གཙོ་བོ་དེ་མེད་ན་སྐྱེ་གི་མ་རེད། ཨ་ནི་ད་ག་ནང་བཞིན་གྱི། རྒྱུ་དང་འབྲས་བུ་དབྱེ་ཡོད་ཕྱིར་གསུངས་དུས། ནས་ཀྱི་སྲན་མའི་མྱུ་གུ་མི་སྐྱེ་ལ། ནས་ཀྱི་ཨ་ནི་མྱུ་གུ་ལས། མར་ནས་ཀྱི་ས་བོན་ལས་ནས་ཀྱི་མྱུ་གུ་སྐྱེ་ལ་སྲན་མ་མི་སྐྱེ་བ་དང་། ཨ་ནི་སྲན་མའི་མྱུ་གུ་ཨ་ནི་ས་བོན་ལས་ནས་མི་སྐྱེ་བ་ལྟ་བུའི་ཨ་ནི་རྒྱུ་འབྲས་ཀྱི་སོ་སོར་དབྱེ་བ་ཡོད་པའི་ཕྱིར། ད་ག་ནང་བཞིན། དབྱེར་མེད་ཕྱིར་གསུང་ཡ་དེ། འཇིག་རྟེན་སྣ་ཚོགས་དབྱེར་མེད་ཕྱིར་གསུང་ཡ་དེ། ཁམས་གསུམ་པོ་དབྱེར་མེད་དུ་མཐུན་པའི་གནས་ཡོད་པའི་ཕྱིར་ཟེར་དུས་ཐར་པ་ཐོབ་ཡོང་དུས། རེད་བ། ཐར་པ་ཐོབ་ཡོང་དུས་ཨ་ནི་ཁམས་གསུམ་པོ་དེ་ད་འཁོར་བའི་གནས་དེ་འཁོར་བ་སྟོངས་ཡོང་དུས་གོང་ལ་ཨ་ནི་རྣམ་འགྱུར་གྱི་ཚོགས་སྤྲོ་བ་མི་བྱེད་པ་དེའི་ཚེ་ན་འཁོར་བ་སྟོངས་པར་བཞག་བྱས། ཨ་ནི་གང་ཟག་སོ་སོའི་གི་སྤྱི་གཙོ་བོའི་ཨ་ནི་ག་ཟེར་དགོས་རེད། གང་ཟག་སོ་སོའི་གི་ཨ་ནི་ལྷ་ཡི་མིག་གི་མངོན་ཤེས་ལ་སོགས་པ་ལ་བརྟེན་བྱས་རང་བཞིན་ལ་བལྟ་ཡོང་དུས་ཨ་ནི་སྐྱེས་བུའི་རྣམ་འགྱུར་གྱི་ཚོགས་སྤྲོ་སྟངས་དང་རང་བཞིན་གྱི་ཨ་ནི་དེ་ག་ཟེར་དགོས་རེད། རྣམ་འགྱུར་གྱི་ཚོགས་མར་སྤྲོ་སྟངས་དེ་མཐོང་ཡོང་དུས་གོང་ལ་ཨ་ནི་རང་བཞིན་དེ་བས་མེད་པ་ཆགས་བྱས། རང་བཞིན་མེད་པ་ཆགས་ཡོང་དུས་རྣམ་འགྱུར་གྱི་ཚོགས་ཡང་སྤྲོ་བ་མེད་པ་ཆགས་ནས་ཨ་ནི་འཁོར་བ་མེད་པ་ཆགས་པ་རེད། ཁོ་རང་འཁོར་བ་ལ་མི་འཁོར་བ་ཆགས་བྱས་ཨ་ནི་ཐར་པ་ཐོབ་ཀྱི་རེད་ཟེར། འོ་ལབ་སྟངས་དེ་རེད་བ། ཁམས་གསུམ་པོ་དབྱེར་མེད་དུ་མཐུན་པའི་གནས་ཡོད་པ་སོང་ཙང་ཨ་ནི་རྒྱུ་མཚན་དེ་ལྔ་ལ་བརྟེན་བྱས་ཨ་ནི་རང་བཞིན་ཟེར་ན་འདྲ། ཨ་ནི་ག་ས་སྤྱི་གཙོ་བོ་ཟེར་ན་འདྲ། དོན་དམ་བདེན་པ་ཟེར་ཡ་དེ་འོ་འདུག་བྱས་ནས་ཡོད་རེད། སྒྲུབ་བྱེད་དེ་འདྲ་ཅིག་བཀོད་དགོས་ས་རེད། ཞེས་ཡོན་ཏན་གསུམ་ཆ་མཉམ་པ། དུས་ནམ་ཡང་མངོན་དུ་འགྱུར་མི་སྲིད་པས་མི་གསལ་བ་ཆོས་རྣམས་ཀྱི་གནས་ལུགས་རང་བཞིན་དེའི་ངང་ལས་རྣམ་འགྱུར་ སྣ་ཚོགས་པ་ནམ་མཁའ་ལ་འཇའ་ཚོན་ལྟར་འབྱུང་ཞིང་། འོ་དེ་ཡོན་ཏན་གསུམ་ཆ་མཉམ་པ་ཟེར་དུས་ཡོན་ཏན་གསུམ་དེ་ལ་རྡུལ་མུན་སྙིང་སྟོབས་ཀྱི་ཡོན་ཏན་གསུམ་ཟེར་ལབ་དུས། རྡུལ་གྱི་ཡོན་ཏན་ཟེར་དུས་གཡོ་བ་དང་འཇུག་པའི་བདག་ཉིད་ཅན། རྡུལ་མཁན། རེད་བ། མུན་པ་ཟེར་དུས་གོང་ལ་གཅུ་བ་དང་གཡོགས་པའི་བདག་ཉིད་ཅན། གཏི་མུག་ཨ་ནི། སྙིང་སྟོབས་ཟེར་དུས་གོང་ལ་ཡང་བ་དང་རབ་ཏུ་གསལ་བའི་བདག་ཉིད་ཅན་བདེ་བ། མདོར་ན་བདེ་སྡུག་བཏང་སྙོམས་གསུམ་པོ་དེ་ལ་ཡོན་ཏན་གསུམ་ཞེས་ནི་ཡོན་ཏན་གསུམ་ཆ་མཉམ་པ་དུས་ནམ་ཡང་མངོན་དུ་གྱུར་མི་སྲིད་པ། ད་ལྟ་སྤྱི་གཙོ་བོ་ཁོ་རང་། ཨ་ནི་སྤྱི་གཙོ་བོ་དེ་མངོན་དུ་གྱུར་མི་སྲིད་པ་མི་གསལ་བ། ཆོས་རྣམས་ཀྱི་གནས་ལུགས་ཡིན་པ་རང་བཞིན་ཡིན་པ། དེ་འདྲའི་གི་ཆོས་རྣམས་ཀྱི་གནས་ལུགས་རང་བཞིན་དེའི་ངང་ལས་ཨ་ནི་རྣམ་འགྱུར་གྱི་ཚོགས་སྣ་ཚོགས་པ་ཨ་ནི་ནམ་མཁའ་ལ་འཇའ་ཚོན་ནང་བཞིན་འབྱུང་གི་རེད། དེ་ཐམས་ཅད་ཀྱང་རང་བཞིན་གཅིག་པས། དེ་ཐམས་ཅད་ཀྱང་རང་བཞིན་ཆ་མེད་སྤྱི་གཙོ་བོ་གཅིག་གི་རྣམ་འགྱུར་ཡིན་ཙང་ཨ་ནི་ཕན་ཚུན་རང་བཞིན་གཅིག་པ་རེད། ཨ་ནི་བུམ་པའི་རང་བཞིན་དེ་ཉིད་སྣམ་བུའི་རང་བཞིན་དང་། སྣམ་བུའི་རང་བཞིན་དེ་ཉིད་བུམ་པའི་རང་བཞིན་ཡིན་པས་གནས་སྐབས་ཐ་དད་པ་ཙམ་ཡིན་གྱི། རང་བཞིན་ལ་ཆ་ཤས་ཀྱི་དབྱེ་བ་ཅུང་ཟད་ཀྱང་མེད་དོ། ད་དཔེར་ན་བུམ་པ་དང་ཀ་བ་ལ་སོགས་པ་ཡང་གནས་སྐབས་ཁོ་ཐ་དད་པ་ཙམ་ཅིག་རེད་མ་གཏོགས་ཨ་ནི་རང་བཞིན་གཅིག་པ་རེད། སྤྱི་གཙོ་བོ་གཅིག་གི་རང་བཞིན་ཨ་ནི་སྤྱི་གཙོ་བོ་གཅིག་གིས་སྤྲུལ་པའི་རྣམ་འགྱུར་རེད། དེ་འདྲ་ཞིག་ཟེར་རྒྱུ་རེད། ཡིན་པའི་གནས་སྐབས་ཐ་དད་པ་ཙམ་ཡིན་གྱི་རང་བཞིན་ལ་ཆ་ཤས་ཀྱི་དབྱེ་བ་ཅུང་ཟད་ཀྱང་མེད་དོ་ཞེས་དེ་ཉིད་ལ་སྤྱི་དང་གཙོ་བོ་ཞེས་བྱའོ། དེ་ལ་སྤྱི་གཙོ་བོ་ཟེར་ཡང་འདྲ་བོ་འདྲ། སྤྱིར་ཟེར་ན་འདྲ། གཙོ་བོ་ཟེར་ན་འདྲ། གང་ཅི་ང་ཚོའི་མིང་བསྡུས་ནས་བཤད་པ་ཡིན་ན་སྤྱི་གཙོ་བོ་ཟེར་ནས་འོ་འདུག་སེ་ལབ་ཀྱི་རེད་ཞེས་བྱའོ་གསུངས། ད་རྣམ་འགྱུར་རྣམས་ནི་རང་སྟོང་དང་། རེད་པ། ཨ་ནི་གནས་ལུགས་མ་རེད། རང་བཞིན་གྱིས་མ་རེད། རྣམ་འགྱུར་རྣམས་རང་བཞིན་མ་རེད། རང་སྟོང་དང་། ཨ་ནི་རྫུན་པ་སྒྱུ་མ་ལྟ་བུ་དང་ཟེར་དུས། དོན་དམ་བདེན་པ་མ་ཡིན་པ་དང་དོན་དམ་པ་མ་ཡིན་པ་སྐད་བཤད་ཡོད་ས་རེད། རྫུན་པ་སྒྱུ་མ་ལྟ་བུ་དང་། སྲོག་ཉིད་དུ་འདོད་ལ། སྲོག་ཟེར་དུས་སྙིང་པོ་མེད་པ། སྙིང་པོ་མེད་པ་ལྟ་བུ་ཅིག་ཏུ་འདོད་ལ། རང་བཞིན་རྟག་དངོས་སུ་འདོད་དོ་ཟེར་དུས་རང་བཞིན་དེ། རྟག་པའི་དངོས་པོ། རེད་པ། ད་ག་ཟེར་བ་ད་རྟག་པའི་དངོས་པོ་ཟེར་ན་རང་བཞིན་རྟག་པ་ཡིན་དགོས་ཀྱི་རེད་མ་གཏོགས་ཨ་ནི་ཅིག་སྐྱེ་བ་སྔ་ཕྱི་འདྲ་བོ་དེ་འདྲའི་གི་ཐོག་ནས་ཅིག་བཤད་གི་མེད་འགྲོ། ཨ་ནི་གང་ཟག་སྤྱིར་བཏང་བདག་རྟག་པ་ཡིན་ཟེར་མཁན་ཨ་ནི་གྲུབ་མཐའ་སྨྲ་བ་མང་ཆེ་ས་གི་གཙོ་བོ་དེ་བདག་རྟག་པ་མ་ཡིན་ན། ལས་བསགས་པའི་གནས་སྐབས་ཀྱི་བདག་དེ་དང་རྣམ་སྨིན་མྱོང་བའི་གནས་སྐབས་ཀྱི་བདག་གཉིས་པོ་དེ་ཨ་ནི་སྔ་ཕྱི་ཕན་ཚུན་རྗེས་སུ་འགྲོ་བ་དང་ཨ་ནི་རྟག་ཏུ་གནས་པ་ཅིག་མ་ཡིན་པ་ཡིན་ན། ཨ་ནི་བདག་དེ་སྐད་ཅིག་སྐད་ཅིག་གིས་འཇིག་འགྲོ་གི་ཡོད་ན། ཨ་ནི་ག་རེ་ཟེར་ན་ལས་བྱས་པ་ཆུད་ཟོས་པ་དང་འོ་འདུག་བྱས་ནས་མ་བྱས་པ་དང་ཕྲད་པའི་སྐྱོན་འོ་འདུག་བྱས་ནས་བཏང་གི་ཡོད་པ་སོང་ཙང་རང་བཞིན་རྟག་དངོས་སུ་འདོད་དོ་ཟེར་ཡ་དེ་དེ་འདྲའི་ཅིག་གི་ཐོག་ནས་གོ་བ་ལེན་དགོས་ཡོད་འགྲོ་ཟེར་དྲན་གྱི་འདུག་འོ་འདུག་རྟག་དངོས་སུ་འདོད་དོ་བྱས། གནས་ལུགས་དེ་ཉིད་འཁོར་བའི་ཉེས་ཚོགས་ཀུན་གྱི་འབྱུང་གནས་ཡིན་པ་ངོ་མ་འཕྲོད་པས་འཁོར་བར་འཁོར་ལ། དེ་འདྲའི་ནི་གནས་ལུགས་རང་བཞིན་དེ། འཁོར་བའི་ཉེས་ཚོགས་ཐམས་ཅད་ཀྱི་འབྱུང་གནས་ཡིན་པ་ངོ་མ་འཕྲོད་ནས་ད་ཧ་མ་གོ་ཡོང་དུས་ཨ་ནི་གང་ཟག་དེ་འཁོར་བར་འཁོར་གྱི་རེད། དེས་ན་རྣལ་འབྱོར་པས་འཁོར་བ་སྤྱི་ཡི་རྩ་བ་ཡིན་སྙམ་དུ་རྟོགས་པར་བྱེད་ཅིང་། བསམ་གཏན་བསྒོམས་ནས་ལྷ་ཡི་མིག་སྐྱེས་ཏེ་བལྟས་པས། ད་ཁོ་རང་གི་འཁོར་བའི་རྩ་བ་ཨ་ནི་ཡོད་མེད་ཀྱི་བརྟག་དཔྱད་བྱས་ནས་ཨ་ནི་བསམ་གཏན་ཨ་ནི་དངོས་གཞི་ལ་སོགས་པ་བསྒོམ་བྱས་ལྷ་ཡི་མིག་སྐྱེས་ནས་བལྟ་ཡོང་དུས་གོང་ལ་ཉེས་པའི་གཞི་རང་བཞིན་དེ་ཉིད་ངོ་ལེགས་པར་འཕྲོད་པ་དང་སྤྱི་གཙོ་བོ། རང་བཞིན་བེམ་པོ་ཡིན་ཡང་ཟེར་བ་ད་སྤྱི་གཙོ་བོ་ཁོ་རང་སྤྱིར་བཏང་བེམ་པོ་རེད་དེ། ཡིན་ན་ཡང་ཁ་སྐྱེངས་པའི་ཚུལ་གྱིས་ཟེར་དུས་ངོ་ཚ་ཁ་སྐྱེངས་ཀྱི་རྣམ་ཚུལ་གྱིས་ཨ་ནི་རྣམ་འགྱུར་གྱི་ཚོགས་སྤྲུལ་པ་མི་བྱེད་པ་ཙམ་དུ་མ་ཟད། ད་རྣམ་འགྱུར་གྱི་ཚོགས་ཁོ་རང་གི་ཕར་བཏང་བསྡད་ཀྱི་ཡོད་པའི་བཟོ་འདྲ་ཞིག་བྱས་ནས་ཨ་ནི་རྣམ་འགྱུར་གྱི་ཚོགས་སྤྲུལ་པ་མི་བྱེད་པ་མི་ཟད་པ་མ་ཟད། ད་ཨ་ནི་ལྷ་ཡི་མིག་སྐྱེས་ནས་བལྟ་ཡོང་དུས་རྣམ་འགྱུར་གྱི་ཚོགས་སྤྲུལ་པ་མི་བྱེད་པ་མ་ཟད། མི་བྱེད་པ་ཙམ་དུ་མ་ཟད། ནམ་མཁའ་ལ་འཇའ་ཡལ་བ་ལྟར་སོང་ནས་འཛིན་པ་ཐམས་ཅད་དང་བྲལ་བའི་རིག་པ་ཁ་གང་པོ། ད་དེ་རིག་པ་ཁ་གང་པོ་དེ་ག་རེ་རེད་ཟེར་ལབ་ན་དེ་རེད། ག་རེ་ཟ། སྐྱེས་བུ་ཟེར་ད་དེ་རེད། འཛིན་པ་ཐམས་ཅད་དང་བྲལ་བའི་རིག་པ་ཁ་གང་པོ། ཨ་ནི། བྱེད་པ་ཐམས་ཅད་དང་བྲལ་བ། ད་དེ་གི་རྣམ་འགྱུར་གྱི་ཚོགས་སྤྲོ་བ་ཡང་བྱེད་ཀྱི་མ་རེད། རེད་པ། སྐྱེས་བུ་དེ་གི་འབྲས་བུ་སྐྱེད་པ་བྱེད་ཀྱི་མེད་པ་ཡིན་ཙང་བྱེད་པ་ཐམས་ཅད་དང་བྲལ་བ། དེ་ཉག་གཅིག་གནས་པ་ན་ཐར་པ་ཐོབ་པར་འདོད་དེ། གྲངས་ཅན་གྱི་ལུགས་ལ་བདེ་བར་གཤེགས་པ་དག་གི་ལུས་སུ་བྱེད་པའི་རྨོངས་པ་སེལ་བའི་ཆེད་དུ། དེ་ཉིད་25་གཞི་བཞག་ནས་གྲངས་ཅན་གྱི་འཁོར་བ་འཇུག་ལྡོག་འདོད་པའི་ཚུལ་རྒྱས་པར་བཤད་པར་བྱ་བ་ཡིན་ན་ཡང་བཀའ་དོན་ངེས་པའི་གེགས་སུ་གྱུར་པས་མ་བཤད་དོ། ད་རྒྱས་པ་བཤད་ཀྱི་མེད་གསུངས་ཡོད། དོན་ངོ་མ་དེ་ད་གང་ཅི། ད་ལྟ་སྤྱི་གཙོ་བོ་ཟེར་ཡ་དེ་སྤྱིར་བཏང་གི་འདོད་ཚུལ་འདྲ་བོ་དེ་རོབ་རོབ་ཅིག་གསུངས་སོང་ང་། འོ་དེ་འདྲ་ཅིག་རེད། ཨ་ནི་ཐར་པ་ཐོབ་དུས་གོང་ད་ང་རང་ཚོ་ནམ་རྒྱུན་དོགས་པ་བྱེད་དུས། དེ་དུས་གྲངས་ཅན་ཁོ་རང་གི་ལུགས་ལ་གཞི་བཞག་བྱས་པ་ཡིན་ན་གང་ཟག་གཅིག་གིས། སྤྱི་གཙོ་བོ་ལ་དཔེར་ན་ལྷ་ཡི་མིག་གི་མངོན་ཤེས་སྐྱེས་ཏེ་སྤྱི་གཙོ་བོ་ལ་བལྟས་ནས་སྤྱི་གཙོ་བོ་དེ་གི་རྣམ་འགྱུར་གྱི་ཚོགས་སྤྲོ་བ་མི་བྱེད་པ་དེའི་ཚེ་ན། ཨ་ནི་གང་ཟག་གཞན་གྱིས་ཨ་ནི་སྤྱི་གཙོ་བོ་དེ་འདྲ་ལ་ཡང་རྣམ་འགྱུར་གྱི་ཚོགས་སྤྲོ་བ་བྱེད་མཁན་ཅིག་ཡོད་རེད་ཡོད་མ་རེད། ཨ་ནི་གང་ཟག་གཅིག་གི་རྣམ་འགྱུར་གྱི་ཨ་ནི་སྤྱི་གཙུག་ལ་ལྷ་ཡི་མིག་གིས་བལྟ་ཡོང་དུས། རྣམ་འགྱུར་གྱི་ཚོགས་སྤྲོ་བ་མི་བྱེད་པ་དེ་ཚེ་ན། ཨ་ནི་སྤྱི་གཙུག་གི་འཁོར་སྤྱི་རྩ་བ་ཉིད་ནས་རྣམ་འགྱུར་གྱི་ཚོགས་སྤྲོ་བ་མི་བྱེད་པ་ཆགས་དགོས་ཀྱི་འདུག་དེ་འདྲ་ཡིན་ན་གང་ཟག་གཅིག་གིས་ཐར་པ་ཐོབ་པ་དེའི་ཚེ་ན་སེམས་ཅན་ཐམས་ཅད་ཀྱིས་ཐར་པ་ཐོབ་འགྲོ་བ་ཐལ་བའི་སྐྱོན་འདུག་གལ་སྲིད་དེ་འདྲའི་སྤྱི་གཙུག་གཅིག་གིས་ཨ་ནི་གང་ཟག་གཅིག་གིས་སྤྱི་གཙུག་གི་རང་བཞིན་རྟོགས་བྱས་ཨ་ནི་རྣམ་འགྱུར་གྱི་ཚོགས་སྤྲོ་བ་མི་བྱེད་པ་ཨ་ནི་ཐར་པ་ཐོབ་པ་དེའི་ཚེ་ན་ཨ་ནི་སྤྱི་གཙུག་གཞན་གྱིས་རྣམ་འགྱུར་གྱི་ཚོགས་སྤྲོ་བ་བྱེད་ཀྱི་ཡོད་ན། ཨ་ནི་སྤྱི་གཙུག་ཐམས་ཅད་རང་བཞིན་ཆ་མེད་གཅིག་ཡིན་པ་དེ་ཨ་ནི་ཁྱོད་རང་ཁས་ལེན་པ་དེ་འགྲིག་གི་མི་འདུག་ཁོ་ལ་ཡང་རྣམ་འགྱུར་གྱི་ཚོགས་སྤྲོ་བ་བྱེད་པ་གཅིག་དང་སྤྲོ་བ་མི་བྱེད་པའི་ཆ་གཉིས་ཡོད་པ་ཁས་ལེན་གྱི་འདུག་ཟེར། འོ་ལེན་དགོས་ཀྱི་འདུག་ཟེར་ལབ་བྱས། འོ་འདུག་ཟེར་ནས་ཡང་དོགས་པ་བྱས་ནས་རྟགས་གསལ་བཏང་ཡ་དེ་ཟེར་གྱི་ཡོང་གི་རེད་བ། འདུག་ཟེར་རེད། ད་དེ་ནི་གནད་འགག་མི་འདུག་དེ་འདི་ཚོའི་རིགས་དེ་སྤྱིར་བཏང་ང་ཚོས་དོ་སྣང་བྱེད་དགོས་ཡ་ཅིག་ཆགས་ཀྱི་ཡོད་རེད། དེ་ཚད་མ་རིགས་རྒྱན་འདྲ་པོ་དང་ཚད་མ་རིགས་རྒྱན་ན་དཔེ་མདོར་བསྡུས་སྡོམ་བསྡུས་ཡག་པོ་ཞིག་འདུག་འོ་དེ་འདྲ་བྱས་ཙང་ཅིག་གཟིགས་ན་ཡག་མེད་འགྲོ། ཨ་ནི་རྐྱང་གཅིག་གྲུབ་མཐའ་དེ་ཚོ་ལ་ཡང་དེ་ཟིན་འདུག་བ། ད་རྒྱས་པ་གཟིགས་ན་ཨ་ནི་གྲུབ་མཐའ་ཆེན་པོའི་ནང་ལ་དཔེ་རྒྱས་པ་རེད་ཤག་འོ་འདུག་སེ་གནང་རྒྱུ་བྱས། ད་ཁ་ས་དེ་ནི་གྲངས་ཅན་གྱི་ལུགས་དེ་དེ་བྱས། ད་བྱེ་བྲག་པའི་ལུགས་ལ། བྱེ་བྲག་པ་ནི། ཨ་ནི་ཤེས་བྱ་ཐམས་ཅད་ཚིག་གི་དོན་དྲུག་ཏུ་འདུས་པར་འདོད་ཅིང་། གཅིག་ལ་ཐམས་ཅད་ལ་ཁྱབ་པ་དང་ཉི་ཚེ་བ་གཉིས་ཀྱི། དང་པོ་ནི་ཡོད་པ་ཉིད་ཅེས་པ་དང་ཕྱི་མ་ནི་བ་ལང་ཉིད་ལ་སོགས་པའོ། ད་ཤེས་བྱ་ཐམས་ཅད་ཚིག་གི་དོན་དྲུག་ཏུ་འདུས་པ་ཟེར་དུས། ད་ཚིག་གི་དོན་དྲུག་དེ་ལ་རྫས་དང་ཡོན་ཏན་ལས་དང་སྤྱི་བྱེ་བྲག་བསྡུ་བ་རྣམ་པ་དྲུག་ཟེར་ཡ་ཅིག་ཡོད་རེད་པ། ཨ་ནི་དེ་གི་ནི་རྫས་ཡོན་ཏན་ལས་སྤྱི་བྱེ་བྲག་བསྡུ་བ་ཟེར་ནས་འོ་འདུག་བྱས་ནས་དྲུག་ཁས་ལེན་གྱི་རེད། དེའི་ནང་ནས་སྤྱི་ཟེར་ཡ་དེ་ལ་ནི་ཐམས་ཅད་ལ་ཁྱབ་པའི་སྤྱི། དཔེར་ན་ཡོད་པ་ཉིད་ཟེར་དུས་འདུས་བྱས་འདུས་མ་བྱས་ཀྱི་ཆོས་ཐམས་ཅད་ལ་ཁྱབ་བསྡད་མཁན་གྱི་སྤྱི་གཅིག་དང་། ཨ་ནི་བ་ལང་ཉིད་ཟེར་ལབ་དུས་ཆོས་ཐམས་ཅད་ལ་མ་ཁྱབ་པ་བ་ལང་ཁོ་ན་ལ་ཁྱབ་བསྡད་མཁན་གྱི་ཆོས་ཨ་ནི་ག་ཟེར་དགོས་རེད། སྤྱི་གཅིག་གཉིས་ཁས་ལེན་གྱི་རེད། ད་དཔེར་ན་ཡོད་པ་ཉིད་ཅེས་པ་ལྟ་བུ་དེ་སྤྱིར་བཏང་བྱེ་བྲག་པ་ཁོ་རང་གི་ལུགས་ལ་ཡ་བསམ་བློ་བཏང་ས་འདྲ་བོ་འདི་འདྲ་རེད་ཤག་ཡོད་པ་ཉིད་ཅེས་པ་དེ་ཐམས་ཅད་ལ་ཁྱབ་པའི་སྤྱི་ཡིན་ཙང་། འདུས་བྱས་ཀྱི་ཆོས་དང་འདུས་མ་བྱས་ཀྱི་ཆོས་ག་འདྲས་ཅིག་ཡིན་ན་ཡང་ཁོ་ཡོད་པ་འཛིན་པའི་རྟོག་པ་དེ་ཨ་ནི་རྟོག་བློ་དེ་སྐྱེད་པར་བྱེད་པའི་སྤྱི་གཅིག་དང་། ཨ་ནི་བ་ལང་ཉིད་ཞེས་པ་ལྟ་བུ་ཡང་བ་ལང་གི་གསལ་བ་རྣམས་བ་ལང་དུ་འཛིན་པའི་ཨ་ནི་རྟོག་བློ་སྐྱེད་པར་བྱེད་པའི་སྤྱི་ཟེར་ནས་ཨ་ནི་འདུག་སེ་བྱེད་དུས་ཨ་ནི་གསལ་བ་རང་རང་ལ་ཨ་ནི་སྤྱི་བཞག་རྒྱུ་ཡོད་པ་དེ་འདྲ་ཡིན་པ་རེད། བ་ལང་ཉིད་ལ་སོགས་པའོ། ཨ་ནི་སྤྱི་དེ་དག་ཀྱང་གསལ་བ་ལས་དོན་གཞན་དང་། དེ་ཉིད་བརྡ་ཡི་ཡུལ་དུ་འདོད་དོ། ད་དེ་གི་བྱེ་བྲག་གྲངས་ཅན་གྱི་སྤྱི་གཙོ་བོ། བྱེ་བྲག་པའི་སྤྱི་དོན་གཞན། རེད་པ། སྤྱི་དོན་གཞན་ཟེར་ཡ་དེ་གསལ་བ་ལས་རྫས་གཞན་དུ་ཁས་ལེན་པའི་ཆ་ནས་སྤྱི་དོན་གཞན། གྲངས་ཅན་གྱི་སྤྱི་གཙོ་བོ་དེ་གསལ་བ་དང་རང་བཞིན་གཅིག་རྣམ་འགྱུར་གྱི་ཚོགས་ཐམས་ཅད་ཕན་ཚུན་གཅིག་གིས་གཅིག་གི་རང་བཞིན་ཆགས་བསྡད་ཡོད་པ་སོང་ཙང་ཡང་སྤྱི་དོན་གཞན་ཟེར་ནས་མ་ལབ་པ་ཅིག་སྤྱི་གཙོ་བོ། འོ་འདུག་སེ་བྱས་ནས་སྤྱི་དེ་དག་ཀྱང་གསལ་བ་ལས་དོན་གཞན་དང་། ད་དེ་ཐམས་ཅད་ལ་ཁྱབ་པ་དང་ཨ་ནི་ག་ཟེར་དགོས་རེད། སྤྱི་ལ་ཁྱབ་པ་དང་ཐམས་ཅད་ལ་ཁྱབ་པ་ག་ཟེར་ད་ཐམས་ཅད་ལ་ཁྱབ་པ་དང་ཉི་ཚེ་བའི་སྤྱི་གཉིས་ཀ་ཨ་ནི་གསལ་བ་ལས་དོན་གཞན་དང་དེ་ཉིད་བརྡ་ཡི་ཡུལ་དུ་འདོད་དོ། དེ་ཉིད་བརྡ་ཡི་ཡུལ་ཟེར་དུས་ང་རང་ཚོས་བཀག་ས་ལྟ་བུ་ཞིག་སོང་ནས་བ་ལང་ཞིག་བརྡ་རྒྱག་ཡོང་དུས་བརྡ་ཡི་ཡུལ་ལ་ཨ་ནི་སྤྱི་གཙོ་བོ་སྤྱི་དོན་གཞན་དེ་དགོས་ཀྱི་རེད། དེ་མེད་ན་ཨ་ནི་བརྡ་དུས་ཀྱི་གསལ་བ་ལ་སྦྱར་ན་ཨ་ནི་གསལ་བ་དེ་ཉིད་ཐ་སྙད་ཀྱི་དུས་སུ་རྗེས་འགྲོ་མི་བྱེད་པ་སོང་ཙང་ཐ་སྙད་ཀྱི་དུས་སུ་དོན་གོ་བའི་ཨ་ནི་དགོས་པ་གྲུབ་ཀྱི་མ་རེད། དེ་ཡིན་ཙང་ཨ་ནི་བརྡ་དང་ཐ་སྙད་གཉིས་ཀའི་དུས་སུ་བཀག་ས་དང་ནག་སྒུར་ལ་སོགས་པ་བ་ལང་གི་གསལ་བ་ཐམས་ཅད་ལ་རྗེས་སུ་འགྲོ་བའི་བ་ལང་ཉིད་ཞེས་པ་ལྟ་བུའི་ཨ་ནི་སྤྱི་གཅིག་དགོས་ཀྱི་རེད། ད་དེ་བྱེ་བྲག་པའི་འདོད་པ་རེད་པ། འདོད་དོ། ཨ་ནི་དཀར་ཟས་ལ་བ་ལང་གི་བརྡ་སྦྱར་བའི་ནག་སྒུར་སོགས་བ་ལང་དུ་གོ་བའི་རྒྱུ་མཚན་ནི། ཨ་ནི་བརྡ་སྦྱོར་བའི་ཡུལ་ཨ་ནི་སྤྱི་ཡིན་ལ། དཀར་ཟས་ལ་ཡོད་པའི་སྤྱི་དེ་ཉིད་ནག་སྒུར་ལ་ཡང་ཡོད་ཅིང་། དེ་ལ་མི་འདྲ་བའི་ཁྱད་པར་ཅུང་ཟད་ཀྱང་མེད་པས་དེ་བ་ལང་དུ་གོ་བ་ཡིན་ནོ། ད་དེ་བྱེ་བྲག་པའི་འདོད་ཚུལ། ག་འདྲ་རེད་ཟེར་ལབ་ན། དཀར་ཟས་ལ་བ་ལང་གི་བརྡ་སྦྱར་ཡོང་དུས་ཕྱིས་སུ་ནག་སྒུར་སོགས་བ་ལང་དུ་གོ་བ་དེ་ནང་པ་སངས་རྒྱས་པ་དང་ཕྱི་རོལ་པ་ཚང་མས་ཁས་ལེན་གྱི་རེད་པ། དེ་ཁོ་ད་ང་རང་ཚོས་བ་ལང་རེ་རེ་མཐོང་བ་བཞིན་དུ་མཐོང་རིམ་བཞིན་དུ་འདི་བ་ལང་རེད་དང་འདི་བ་ལང་རེད་དང་འདི་བ་ལང་རེད་དང་ཟེར་ལབ་བྱས་ཨ་ནི་བརྡ་སྦྱར་དགོས་ཀྱི་མེད་པ་དེ་ཁོ་གསལ་པོ་རེད་པ། ད་དེ་ནི་བརྡ་སྦྱར་བ་གོ་བརྡ་སྦྱར་བའི་ཕྱིས་སུ་ནག་སྒུར་ལ་སོགས་པ་བ་ལང་དུ་གོ་བ་དེ་རྒྱུ་མཚན་མཚུངས་པ་གོ་བ་དེ་འདྲ་བ་བྱེད། ཡིན་ན་ཡང་གོ་བའི་རྒྱུ་མཚན་ལ་ཨ་ནི་བྱེ་བྲག་པ་དང་གྲངས་ཅན་པ་ལ་སོགས་པ་དེ་ཚོས་ཀྱིས་བརྡ་སྦྱོར་བའི་ཡུལ་དེ་སྤྱི་ལ་བརྡ་སྦྱར་བ་རེད། སྤྱི་དོན་གཞན་དང་སྤྱི་གཙོ་བོ་ལ་བརྡ་སྦྱར་བ་རེད། ཨ་ནི་དཀར་ཟས་ལ་ཡོད་པའི་སྤྱི་དེ་ཉིད་ནག་སྒུར་ལ་ཡང་ཡོད་རེད། གོ་ཟེར་ན་ད་སྤྱི་དེ་ལ་ཆ་ཤས་ཀྱི་དབྱེ་བ་ཅུང་ཟད་ཀྱང་མེད་པ་ཡིན་ཙང་ཨ་ནི་དཀར་ཟས་ལ་ཡོད་པའི་སྤྱི་དེ་ག་རང་ནག་སྒུར་ལ་ཡོད་རེད། དེ་ལ་མི་འདྲ་བའི་ཁྱད་པར་ཅུང་ཟད་ཀྱང་མེད་པས་དེ་བ་ལང་དུ་གོ་བ་རེད། དེ་གཉིས་ལ་ཆ་འདི་ལ་ཁྱད་པར་ཅུང་ཟད་ཀྱང་མེད་དོ་ཞེས་པའི་ཐུན་མོང་བའི་ཆོས་ཅིག་མེད་ན། དཀར་ཟལ་དང་ནག་སྒོར་གཉིས་ལ་ཆ་འདི་ལ་ཁྱད་པར་ཡོད་མ་རེད་ཟེར་ཡ་གི་བ་ལང་ཉིད་ཅེས་པ་ལྟ་བུའི་སྤྱི་ཅིག་མེད་ན། དཀར་ཟལ་དེ་བ་ལང་ནག་སྒོར་དང་རྟ་གཉིས་ལ་དཀར་ཟལ་གྱི་ཆའང་ནག་སྒོར་ལ་ཁྱད་པར་མེད་པར་ཡོད་ལ། རྟ་ལ་མེད་པའི་ཁྱད་པར་མི་སྲིད་པར་ཐལ་ལོ། ད་དཀར་ཟལ་ལ་བརྡ་སྦྱར་དུས་ཕྱིས་སུ། བ་ལང་ནག་སྒོར་ཡང་ནག་སྒོར་ཡང་བ་ལང་དུ་གོ་བ་དེ་གོ་ལ། ཨ་ནི་རྟ་དེ་བ་ལང་དུ་མི་གོ་བའི་ཨ་ནི་ཁྱད་པར་མི་སྲིད་པར་ཐལ་འགྲོ་གི་རེད། དེ་མི་གོ་བའི་ཁྱད་པར་ཡོང་བ་དེ། ཨ་ནི་དཀར་ཟལ་ནག་སྒོར་གཉིས་ལ་ཨ་ནི་ཁྱད་པར་ཅུང་ཟད་ཀྱང་མེད་པའི་ཐུན་མོང་བའི་སྤྱི་བ་ལང་ཉིད་ལྟ་བུ་ཡོད་ལ། དེ་ཉིད་རྟ་ལ་མེད་པའི་ཆ་ནས་ཨ་ནི་ཁོ་ལ་ཡང་རྟ་ལ་མི་གོ་བ་རེད། ཁྱད་པར་མི་སྲིད་པར་ཐལ་ལོ་ཅེས། འདོད་ན། དཀར་ཟལ་ལ་བ་ལང་གི་བརྡ་སྦྱར་ནས་ཕྱིས་ནག་སྒོར་མཐོང་བ་ན་བ་ལང་ངོ་སྙམ་པའི་བློ་སྐྱེ་ལ། རྟ་ལ་དེ་ལྟར་མི་སྐྱེ་བའི་ཁྱད་པར་མེད་པར་ཐལ། དེ་ལྟར་སྐྱེ་བའི་ཐུན་མོང་མ་ཡིན་པའི་རྒྱུ་མེད་པའི་ཕྱིར་སྙམ་དུ་བསམས་སོ། ད་ཁོ་རང་གི་འདོད་ཚུལ་འདྲ་བོ་དེ་མ་གོ་ཡ་གི་མི་འདུག་བ། འོ་འདུག་སེ་རེད། གྲངས་ཅན་ཡང་ད་བྱེ་བྲག་པའི་འདོད་ཚུལ་དེ་ལྟར་ཡིན་པ་མ་ཟད། གྲངས་ཅན་ཡང་། སྤྱི་དེ་ཉིད་ཐ་མལ་པའི་མངོན་སུམ་གྱིས་མི་མཐོང་ཡང་། བརྡ་སྦྱོར་བའི་བློ་ཡི་ཡུལ་དུ་གོ་བར་བྱེད་པས་དེ་ཉིད་བརྡ་ཡི་ཡུལ་དུ་འདོད་དོ། ད་སྤྱི་གཙོ་བོ་དེ་ཐ་མལ་པའི་མངོན་སུམ་གྱིས་མཐོང་ཐུབ་ཀྱི་མ་རེད། ཡིན་ན་ཡང་བརྡ་སྦྱོར་བའི་བློ་ཡི་ཡུལ་དུ་གོ་བར་བྱེད་པས་དེ་སྤྱི་གཙོ་བོ་ད་ག་རང་བརྡ་ཡི་ཡུལ་དུ་ཁས་ལེན་དགོས་ཀྱི་ཡོད། སྤྱི་གཙོ་བོ་དེ་ཉིད་བརྡ་ཡི་ཡུལ་དུ་ཁས་བླངས་ནས་སྤྱི་གཙོ་བོ་ལ་བརྡ་སྦྱར་བས་སྔར་དཀར་ཟལ་ལྟ་བུ་ལ་སྤྱི་གཙོ་བོ་བརྡ་ཡི་ཡུལ་དུ་བྱས་ནས་བརྡ་སྦྱར་ནས་ཕྱིས་སུ་བ་ལང་ནག་སྒོར་ལ་སོགས་པ་མཐོང་བ་ན་ཡང་སྤྱི་གཙོ་བོ་དེ་གི་དབང་གིས་ག་རེ་ཟེར་དགོས་རེད། ནག་སྒོར་དེ་བ་ལང་དུ་གོ་བ་རེད། ད་དེ་ལ་བྱེ་བྲག་པ་ནང་བཞིན་གྱི་ཐམས་ཅད་ལ་ཁྱབ་པ་དང་ཉི་ཚེ་བ་ཟེར་ཡ་གི་སྤྱི་བཞག་གི་མི་འདུག་མི་འདུག་དེ་ནང་བཞིན་བྱེ་བྲག་པའི་གི་ཁོ་གོ་བདེ་ར་ཞིག་བཏང་གི་འདུག་བ། ཁོ་ག་རེ་ཟེར་ན། རྟ་ལ་རྗེས་སུ་མི་འགྲོ་ཞིང་བ་ལང་ལ་རྗེས་སུ་འགྲོ་བ། བ་ལང་གི་ནང་ནས་ཀྱང་དཀར་ཟལ་དང་ནག་སྒོར་གཉིས་ལ་ཁྱད་པར་མེད་པར་རྗེས་སུ་འགྲོ་བའི་སྤྱི་ཞིག་བཞག་ནས་སྤྱི་དེ་ལ་བརྡ་སྦྱར་བས་ཕྱིས་སུ་ནག་སྒོར་ལ་སོགས་པ་ཡང་བ་ལང་དུ་གོ་བ་བཤད་ཡོང་དུས། ད་གྲངས་ཅན་གྱིས་དེ་འདྲའི་ནང་བཞིན་གྱི་ཉི་ཚེ་བའི་སྤྱི་དེ་འདྲའི་ཅིག་བཞག་གི་མི་འདུག་སྟེ། སྤྱི་གཙོ་བོ་གཅིག་ལ་བརྡ་སྦྱར་ཡོང་དུས་བ་ལང་དཀར་ཟལ་དང་ནག་སྒོར་གཉིས་ལ་བ་ལང་དུ་གོ་བ་དེ་ག་འདྲ་ཞིག་ནས་ཡོང་གི་ཡོད་མེད་ཡང་ང་རང་ཚོས་བསམ་བློ་བཏང་དགོས་ཡ་ཆགས་བསྡད་ཡོད་རེད་བ། འོ་འདུག་སེ་དུས། དེ་གཅིག་རེད། དེ་ནི། རང་རྟགས་དང་གཅིག་ལ་བརྡ་སྦྱར་བའི་སྤྱི་གཞན་ཡང་གོ་བར་འདོད་པ་འདྲ་ཡང་ཟེར། རེད་པ། ད་འདི་ག་རེ་རེད་ཟེར་ལབ་ན། རང་རྟགས་དང་ཟེར་དུས། བ་ལང་གི་དོན་ནོག་སོགས་འདུས་པའི་གོང་བུ་ལྟ་བུ་རང་རྟགས་ཟེར་ཡ་དེ་རེད། བ་ལང་གི་དོན་ནོག་སོགས་འདུས་པའི་གོང་བུའམ་ནོག་སོགས་འདུས་པའི་གོང་བུ་མ་ཡིན་པ་ལས་ལོག་པ་རྒྱུ་མཚན་དེ་བྱས་ནས་སྦྱར་ཡོང་དུས་དེ་འདྲའི་རྒྱུ་མཚན་དེ་ལ་རང་རྟགས་ཟེར་གྱི་ཡོད་རེད། གཅིག་ལ་བརྡ་སྦྱར་བ་ཟེར་ཡ་དེ་གཅིག་དེ་སྤྱི་ཆ་མེད་དེ་རེད་གོ་གི་འདུག་ཨ། གྲངས་ཅན་དང་བྱེ་བྲག་པས་འདོད་པའི་སྤྱི་ཆ་མེད་དེ་རེད། ནང་པ་སངས་རྒྱས་པའི་བ་ལང་གི་རང་རྟགས་ཟེར་ན་འདྲ། བ་ལང་རང་ཉིད་གོ་བའི་རྒྱུ་མཚན་བ་ལང་མ་ཡིན་པ་ལས་ལོག་པའམ་ཡང་ན་ནོག་སོགས་འདུས་པའི་གོང་བུ་མ་ཡིན་པ་ལས་ལོག་པ་ལྟ་བུ་དེ་རང་རྟགས་བྱེད། ཕྱི་རོལ་པའི་གཅིག་སྤྱི་ཆ་མེད་རེད་པ། ཆ་མེད་ཀྱི་གཅིག་སྤྱི་གཙོ་བོ་དང་སྤྱི་དོན་གཞན་ལ་བརྡ་སྦྱར་བའི་སྤྱི་གཞན་ཡང་གོ་བར་འདོད་པ་འདྲ་ཡང་རེད་པ། རང་རྟགས་དང་གཅིག་ལ་བརྡ་སྦྱར་ཡོང་དུས་ཕྱིས་སུ་ནག་སྒོར་ལ་སོགས་པ་ཡང་བ་ལང་འདོད་པ་བ་ལང་དུ་གོ་བར་འདོད་པ་འདྲ་ཡང་། གོ་བར་འདོད་པ་འདྲ་ཡང་། གོ་བའི་རྒྱུ་མཚན་མི་འདྲ་ཞིང་རེད་པ། གོ་བའི་རྒྱུ་མཚན་གཅིག་གིས་བ་ལང་གི་རང་རྟགས་ནོག་སོགས་འདུས་པའི་གོང་བུ་མ་ཡིན་པ་ལས་ལོག་པ་རྒྱུ་མཚན་དེ་བྱས་ནས་རྒྱག་དགོས་པ་དང་། གཅིག་གིས་སྤྱི་ཆ་མེད་དང་སྤྱི་གཙོ་བོ་ལྟ་བུ་སྤྱི་དོན་གཞན་དང་སྤྱི་གཙོ་བོ་ལྟ་བུ་ལ་རྒྱག་དགོས་པ་དེ་གི་རྒྱུ་མཚན་མི་འདྲ་ཞིང་། གཞན་དག་བརྡ་སྦྱོར་བ་ཟེར་ལབ་དུས་གཞན་དག་ཕྱི་རོལ་པ་དེ་ཚོས་བརྡ་སྦྱོར་བ་དེ་མིན་རྣམ་པར་བཅད་པ་ལ་མི་ལྟོས་པར་འདོད་དོ། ནང་པ་སངས་རྒྱས་པའི་བརྡ་སྦྱར་བ་དེ་བ་ལང་མ་ཡིན་པ་ལས་ལོག་པ་བརྡ་ཡི་ཡུལ་དུ་བྱས་ནས་རྒྱག་དགོས་པ་ཡིན་ཙང་དེ་མ་ཡིན་རྣམ་པར་བཅད་པ་ལ་ལྟོས་ནས་རྒྱག་དགོས་ཀྱི་རེད། ཕྱི་རོལ་པ་དེ་ཚོས་སྤྱི་གཙོ་བོ་དང་སྤྱི་དོན་གཞན་ལ་བརྡ་སྦྱར་གྱི་ཡོད་པ་སོང་ཙང་དེ་མ་ཡིན་རྣམ་པར་བཅད་པ་ལ་མི་ལྟོས་པ་འདོད་ཀྱི་རེད། གཞན་དག་བརྡ་སྦྱོར་བ་དེ་མིན་རྣམ་པར་བཅད་པ་ལ་མི་ལྟོས་པར་འདོད་དོ། ད་འདི་ཡང་ཚིག་མཁྲེགས་པོ་ར་བྱུང་དགོས་འདུག་ཁྱོད་རང་ཚོས་ཡང་གོ་བ་བསམ་བློ་བཏང་དང་། ངས་ཡང་འདི་འདྲ་འདི་འདྲ་ཅིག་མ་གཏོགས་མ་གོ་བ་རེད། རང་རྟགས་དང་གཅིག་ལ་བརྡ་སྦྱར་བའི་སྤྱི་གཞན་ཡང་གོ་བར་འདོད་པ་འདྲ་ཟེར་ཡ་དང་རང་རྟགས་དང་གཅིག་ཟེར་ཡ་དེ་དེ་འདྲ་ཅིག་ཡིན་འགྲོ་དྲན་གྱི་འདུག་རེད་བ། འོ་འདུག་སེ་བྱས་ནས་བསམ་བློ་ཅིག་བཏང་། བརྡ་སྦྱོར་བ་དེ་མིན་རྣམ་པར་བཅད་པ་ལ་མི་ལྟོས་པར་འདོད་དོ། དེ་གི་གཞན་གྱི་ལུགས་དང་འོ་དེ་ཡིན་པ་རེད།